རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ཨ་ནི་གཟའ་མིག་དམར་འཆར་ཅན་གྱི་ཨ་ནི་ཚན་རིག་འཛིན་གྲྭ་དེ་འཛིན་གྲྭ་ཐད་གཏོང་དེ་ལ་ཕེབས་པའི་རྣམ་པ་ལྷན་རྒྱས་ཡོངས་ལ་ཨ་ནི་འཚམས་འདྲི་ཞུ། ང་རང་མིང་ལ་པད་མ་སྒྲོལ་དཀར་ཡིན། ཨ་ནི་ང་ཚོ་གི་དེ་རིང་གི་ད་བརྗོད་གཞི་དེ་བདུན་ཕྲག་སྔོན་མ་གི་བརྗོད་གཞི་དང་མུ་མཐུད་ནས་ཡིན་ར། ཕྲ་ཕུང་རང་བྱས། ཨ་ནི་འདི་སྔོན་ལ་ད་ང་ཚོ་གི་བརྗོད་གཞི་ཕྲ་ཕུང་གི་ནང་ལོགས་ལ་ང་ཚོ་གི་ཕྲ་ཕུང་གི་ངོ་བོ་དང་ཕྲ་ཕུང་གི་རྣམ་གཞག་ག་འདྲས་བྱུང་ཡོད་མེད་དང་། ཨ་ནི་ཕྲ་ཕུང་ནང་གསེས་ཀྱི་དབྱེ་བ་དང་། ཨ་ནི་སེམས་ཅན་དང་རྩི་ཤིང་གི་ཕྲ་ཕུང་བར་གྱི་ཁྱད་པར་ག་འདྲས་ཡོད་མེད་འདིའི་སྐོར་ལ་ང་ཚོ་ག་རེ་བསླབས་ཟིན་པ་རེད། ད་ང་ཚོ་འགྲོ་ཚར་ཚར་རེད་ར། ད་ཡིན་ན་ད་དེ་རིང་གི་དམིགས་བསལ་གྱི་ད་ཕྲ་ཕུང་ནང་ལོགས་ཀྱི་ད་ཕྲ་ཕུང་ནང་ལོགས་ལ་ད་གྲུབ་ཆ་མང་པོ་ཅིག་ཡོད་ར། ད་དབང་ཕྲ་ཡོད་ར་ཡ། དབང་ཕྲ་དེ་ཚོའི་སྐོར་ལ་ཡིན། ཨ་ནི་དབང་ཕྲ་གཅིག་ང་ཚོ་གི་འགྲོ་ཟིན་པ་ར། ཁ་ས་དེ་ཉིང་ཕྲ་ར། ལྟེ་སྙིང་ར། ལྟེ་སྙིང་དེ་ཚར་ཚར་རེད། ཨ་ནི་ལྟེ་སྙིང་དེ་ཚར་ཚར་རེད་ར། ཡིན་ན་ཡང་ད་ལྟེ་སྙིང་གི་དེ་ནང་ལོགས་ལ་ངེད་ཀྱི་ཁ་ཤས་ཤིག་ནོར་བསྡད་པ་དང་། ཨ་ནི་ལྷག་བསྡད་པ་དེ་འདྲ་ཞིག་འདུག་ཨ་ནི་འོ་དེ་འདྲས་ད་འོ་དེ་ཚོ་གི་ད་བསྐྱར་བཅོས་དང་དེ་འདྲས་བྱས་ཅིག་ད་ཡང་བསྐྱར་ཞིག་ད་དེ་རིང་ཡང་བསྐྱར་ཞིག་ད་དེ་རང་འཇགས་ཤིག་བྱས་ཡིན། ཨ་ནི་ད་ང་ཚོ་གི་ད་འདི་མདོར་བསྡུས་ཤིག་ར། ད་ང་ཚོ་གི་དབང་ཕྲ་སོ་སོ་གི་ངོ་བོ་དང་བྱེད་ལས་ཟེར་ནས། ད་མིག་རྗེན་པས་མཐོང་མི་ཐུབ་པའི་དབང་ཕྲ་རྣམས་ལའང་ཨ་ནི་རང་གི་གྲུབ་ཆ་གཞན་ཡོད་པ་དེ་རྣམས་ལ་དབང་ཕྲ་ཟེར་གྱི་ཡོད་རེད། ཨ་ནི་དབང་ཕྲ་དེ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་དབྱིབས་དང་ཨ་ནི་དེ་ག་ནང་བཞིན་གྱི་བྱ་བ་བྱེད་སྟངས་དེ་ཚོ་ལོགས་ཀ་ལོགས་ཀ་ཞིག་ཡོད་དུས། ཨ་ནི་དབང་ཕྲ་ལ་དཔེར་ན་ཨ་ནི་རིགས་རྫས་ཉར་སའི་ལྟེ་སྙིང་དང་། ཨ་ནི་རིལ་བུ་ཕྲ་གཟུགས། གཤེར་ནང་ཕྲ་ཚོགས། འགུལ་གཟུགས། བྱད་གཟུགས། ཨ་ནི་ནུས་པ་བཟོ་སྐྲུན་བྱེད་མཁན་གྱི་ཨ་ནི་ནུས་ཀའི་དབང་ཕྲ་འདི་ཚོ་ཆགས་བསྡད་ཡོད་ར། ད་ང་ཚོ་གི་དང་པོ་དེ་ཨ་ནི་ལྟེ་སྙིང་དབང་ཕྲ་དེ་སྔོན་མ་ད་བསླབས་ཟིན་པ་རེད། ཡིན་ན་ཡང་ད་མང་པོ་ཅིག་ལྷག་བསྡད་ཀྱི་རེད་ཚོར་སོང་ར། ཨ་ནི་ལྟེ་སྙིང་འདི་ག་རེ་ཆགས་འདུག་ལབ་ན། ང་ཚོ་གི་འདི་ལྟེ་སྙིང་འདི་ཨ་ནི་ང་རང་ཚོ་གི་སེམས་ཅན་གྱི་ཕྲ་ཕུང་ལ་ཆ་བཞག་པ་ཡིན་ན་དཀྱིལ་སུ་གནས་བསྡད་མཁན་འདྲ་བོ་ཞིག་ར། དཀྱིལ་གྱི་ཆ་ཤས་སུ་གནས་བསྡད་མཁན་ཞིག་བྱས། ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་ཁོ་རང་གི་མཁྲེགས་ཤིང་འདི་ཡོད་ར། འདི་སྔོན་ལ་ངས་ནོར་ཤག་ར། འདི་སྔོན་ལ་ངེད་ཀྱི་མའི་ཀྲོ་མི་ཊར་5 མའི་ཀྲོ་མི་ཊར་5བྲིས་ཚར་བ་ངེད་ཀྱི་མི་ལི་མི་ཊར་གྱི་དེ་འདྲའི་མཚན་རྟགས་དེ་བྲིས་ཤག་ཨ་ནི་ཁོ་རང་གི་མཁྲེགས་ཤིང་འདི་མའི་ཀྲོ་མི་ཊར་5བྱས། ཨ་ནི་ཁོ་རང་གི་ཁོ་རང་སྐྱི་མོ་ཁོ་རང་འདི་ག་རེ་ལབ་ན། ཨ་ནི་ཕྲ་རྩི་དང་ཨ་ནི་ལོགས་སུ་བཟོ་མཁན་གྱི་ཨ་ནི་འདི་ག་རེ་ལབ་ན་སྐྱི་མོ་ཡོད་ར། སྐྱི་མོ་གཉིས་ལྡན་ཞིག་ཡོད་རེད། འདི་ཡང་འོད་ཀྱི་མར་མེ་ཞག་རྩེ་གཉིས་རིམ་གྱི་དེ་སྐྱི་མོ་ཞིག་ཡོད་རེད། སྐྱི་མོ་ཕྱིའི་སྐྱི་མོ་ཞིག་དང་ནང་གི་སྐྱི་མོ་ལབ་ནི་ར། སྐྱི་མོ་གཉིས་འདི་གི་བར་གྱི་ཨ་ནི་སྟོང་པ་འདི་ལ་ག་རེ་ལབ་ལབ་ན། ཨ་ནི་པེ་རི་ནིའུ་ཀི་ལེར་ད་སི་པེ་སི་ལབ་ཀྱི་འདུག་ར་ཨིན་སྐད་ཐོག་ནས། ད་འོ་འདི་ད་སྐྱི་མོ་གཉིས་ཀྱི་བར་གྱི་སྟོང་ཆ་ཟེར་ན་འགྲིག་ད། འོ་འདི་གི་ཨ་ནི་བར་གྱི་ཨ་ནི་རྒྱང་ཚད་འདི་ག་ཚོད་འདུག་ལབ་ན། ཨ་ནི་20་དང་20་དང་40ཨ་ནི་ནེ་ནོ་མི་ཊར་ཟེར་གྱི་འདུག་ར། ནེ་ནོ་མི་ཊར་དེ་འདྲ་ཞིག་འདུག་ཨ་ནི་ད་འདི་སྐྱི་མོ་བྱས། སྐྱི་མོ་འདི་ལ་ག་རེ་ཡོད་ལབ་ན། ཨ་ནི་བུ་ག་དེ་འདྲ་མང་པོ་ཞེ་ཅིག་འདུག་ཨ་ར། བུ་ག་དེ་ཚོ་ཨ་ནི་གཙོ་བོ་ག་རེ་བྱེད་ཡོད་ལབ་ན། ད་ཕྲ་རྩི་གི་ཕྲ་རྩི་ནས་གོས་ངེས་ཅན་གྱི་ད་རྡུལ་དེ་ཚོ་ཡོད་ར། དེ་ཚོ་ནང་ལོགས་ལ་དབོར་འདྲེན་བྱས་དང་། དེ་ག་ནང་བཞིན་གྱི་ནང་ལོགས་ཡང་ལྟེ་སྙིང་གི་ཕྲ་རྩི་ནང་ལོགས་ནས་ཡང་བཟོ་སྐྲུན་བྱས་པའི་ད་བང་ཆེན་གྱི་RNAདང་དེ་ཚོ་ཨ་ནི་རིལ་བུ་ཕྲ་གཟུགས་ཀྱི་ཆ་ཤས་ཆེ་དང་ཆུང་བ་དེ་ཚོ་ཨ་ནི་དབོར་འདྲེན་བྱེད་ཀྱི་ཆེད་དུ་ཨ་ནི་འདི་ལྟེ་སྙིང་གི་བུ་ག་བརྒྱུད་ནས་དབོར་འདྲེན་བྱེད་ཀྱི་ཡོད་རེད། ལྟེ་སྙིང་གི་བུ་ག་འདི་ཆ་བཞག་ཡོད་ན་ཨ་ནི་ལྟེ་སྙིང་ཁོ་རང་གི་སྐྱི་མོ་ཡོད་ར། སྐྱི་མོ་གི་ཨ་ནི་ས་ཁྱོན་གྱི་བརྒྱ་ཆ་100་ཡོད་ན་བརྒྱ་ཆ་100་ནས་བརྒྱ་ཆ་10་ལྷག་ཅིག་ཨ་ནི་ལྟེ་སྙིང་གི་བུ་ག་དེ་ཚོ་གིས་ལེན་གྱི་ཡོད་པ་ཅིག་ཨ་ནི་ཝޓ་སན་གྱིས་ཨ་ནི་1959་ལ་དེ་འདྲ་ཅིག་ཁོ་རང་གི་ནུས་གསོ་སེམས་ཅན་གྱི་ཨ་ནི་ཕྲ་ཕུང་ནང་ལ་དེ་འདྲ་ཞིག་འདུག་ལབ་ནས་ཁོ་རང་གིས་བཏོན་པ་རེད། ཨ་ནི་ད་འདི་བྱས་ལ་ནང་ལོགས་ལ་ཨ་ནི་ནང་ལོགས་ད་ལྟེ་སྙིང་གི་ཕྲ་རྩི་ནང་ལོགས་ལ་ཆ་བཞག་ཡོད་ན་ཨ་ནི་ཚོས་ཕུང་དང་ཨ་ནི་འདི་ག་ས་སྤྲི་རྫས་དང་སྤྲི་དཀར་དེ་འདྲས་དེ་ཡོད་ར། འདི་ལ་ག་རེ་ལབ་འདུག་ན་ཨིན་སྐད་ཐོག་ནས་ནིའུ་ཀི་ལི་ཡར་པ་ལ་ཛམ་ལབ་ཀྱི་ར། ཨ་ནི་ནིའུ་ཀི་ལི་ཡར་པ་ལ་ཛམ་ད་འདི་ཕྲ་རྩི་ག་ས་འདི་ལྟེ་སྙིང་གི་ཕྲ་རྩི་ནང་ལོགས་ལ་ད་འདི་ཚོས་ཕུང་དང་ཚོས་ཕུང་འདི་ག་རེ་རེད་ལབ་ན་ཨ་ནི། ཚོས་ཕུང་འདི་ད་ང་ཚོ་གི་རིགས་རྫས་ཡོད་ན་མེད་ན་ད་DNAཉག་མ་གཉིས་ལྡན་ཡོད་ར། DNAསྐྱུར་རྫས་ཉག་མ་གཉིས་ལྡན་འདི་ཨ་ནི་ག་རེ་ཧི་སི་ཊོན་ཟེར་ནས་ད་སྤྲི་དཀར་ཅིག་འདུག་འདི་ལ་བཅུད་ཁྲིམས་རྒྱག་བྱས་ཨ་ནི་ད་ཚོས་ཕུང་འདི་ཚོ་ཆགས་ཀྱི་འདུག་ཨ། ཚོས་ཕུང་འདི་ཚོ་ཡིན་ན་ད་ཉག་མ་གཉིས་ལྡན་འདི་ཨ་ནི་ག་ཅིག་འདུག་ཉག་མ་གཉིས་ལྡན་འདི་གི་ཉག་མ་གཅིག་འདི་ད་ག་ས་འདི་ཕབ་བཤུ་ ཕབ་བཤུས་ཀྱི་འོག་ནས་ཨ་ནི་ཁ་ས་དེ་བང་ཆེན་གྱི་RNAབཟོས་དེ་འདྲ་བྱེད་ཀྱི་ཡོད་ར། ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་ཡང་ཉག་མ་རྐྱང་པ་ཅིག་ལྷག་སྡོད་ར། རྐྱང་པ་དེ་ཡང་ངོ་འདྲ་བཟོ་དུས་replicationལབ་ར། དེ་འདྲ་བྱས་བྱས་ད་ཕྲ་ཕུང་ག་ས་དེ་ཧོང་ད་དེ་ཉག་མ་གཉིས་ལྡན་དེ་རང་འཇགས་དེ་དེ་གི་དེ་འདྲ་ཞིག་བཟོས་ཡོད་རེད། ཨ་ནི་ནང་ལོགས་ལ་ཡང་ཁོ་རང་གི་ལྟེ་སྙིང་གི་ནང་ལོགས་ལ་ཡང་ག་ས་དབང་ཕྲ་ཅིག་ཡོད་རེད། དབང་ཕྲ་དེའི་མིང་ལ་ག་རེ་ལབ་ན་ཨ་ནི་ཉིང་ཕྲ་ཟེར་ཡོད་ར། ཉིང་ཕྲ་དེ་ཨ་ནི་ག་རེ་ལབ་ན་སྐྱི་མོ་མེད་པ་ཞིག་བྱས། ཨ་ནི་ཁོ་རང་ནང་ལོགས་ལ་ཨ་ནི་ག་རེ་འདུས་བཞག་ཡོད་ལབ་ན་ཨ་ནི་RNAསྐྱུར་རྫས་མང་པོ་ཅིག་ཡོད། RNAདེ་ཡང་ག་རེ་ལབ་ན་ribosomal རེ་བོ་གི་RNAདེ་འདྲ་མང་པོ་ཞིག་དང་ཨ་ནི་སྤྲི་རྫས་དེ་འདྲ་ཡོད་ར། ཨ་ནི་ཁོ་རང་གིས་ཨ་ནི་ག་རེ་བཟོ་སྐྲུན་བྱས་ཡོད་ལབ་ན་རེ་བོ་ཕྲ་གཟུགས་ཀྱི་ཆ་ཤས་ཆེ་དང་ཆུང་བ་དེ་ཚོ་བཟོ་སྐྲུན་བྱས་བྱས་ཨ་ནི་མར་གློད་ཡོད་རེད། ཨ་ནི་ཚོས་ཕུང་ད་ངེད་ཀྱིས་ད་ད་ཅི་ཚོས་ཕུང་ལ་ཟ་ཡ། ཚོས་ཕུང་འདི་ཆ་བཞག་ཡོད་ན་ཨ་ནི་ང་རང་ཚོ་མི་ཡི་གཟུགས་པོ་ལ་ཆ་བཞག་ཡོད་ན་ཕྲ་ཕུང་ནང་ལོགས་ལ་ཨ་ནི་ཚོས་ཕུང་འདི་ག་ཚོད་ལབ་ན་46ཡོད་ར། ཁྱོན་བསྡོམས་པའི་46ཡོད་རེད། འདི་ཡང་ག་བ་ལ་ཡོད་ལབ་ན་ང་ཚོ་གི་ཤ་དང་པགས་པ་དང་རུས་ཁོག་དང་འདི་ཚོ་གི་ཨ་ནི་ཕྲ་ཕུང་ནང་ལོགས་ལ་46ཁོ་རང་གང་ཚང་བྱས། དེ་མ་ཡིན་པ་བྱས་ཨ་ནི་ང་ཚོ་གི་ཁམས་དཀར་པོ་དང་དམར་པོ་ཡོད་ར་ཡ། ཁམས་དཀར་པོ་དང་དམར་པོ་དེ་ཨ་ནི་བཞི་གྱེས་བྱས་བྱས། བཞི་གྱེས་ཀྱི་བརྒྱུད་ནས་ཨ་ནི་ཕྱེད་ཀ་ཆགས་དུས་ཙམ་པ་ལ་ཨ་ནི་ནང་ལོགས་ལ་ག་ཚོད་ཡོད་ལབ་ན་ཚོས་ཕུང་གི་དེ་ཚོས་ཕུང་དེ་23མ་གཏོགས་ཡོང་གི་ཡོད་མ་རེད། འདི་ཅིག་ངས་ངོ་མ་དྲན་པ་བྱས་ཤག་ཨ་ནི་ལྟེ་སྙིང་གི་སྐོར་ལ་དེ་ཙམ་ཅིག་ཡིན་ར། ང་ཚོ་འདི་བྱས་ལ་ཨ་ནི་རེ་བོ་ཕྲ་གཟུགས་སྐོར་ལ་ཞིག་བསྟན་ཡིན། རེ་བོ་ཕྲ་གཟུགས་འདི་ཁོ་རང་ག་རེ་ལབ་ན་ཨ་ནི་འདི་རི་མོ་འདི་ནང་ལོགས་ལ་ང་རང་གི་འདི་རི་མོ་བྲིས་བཞག་འདི་ནང་ལོགས་ལ་ཨ་ནི་འདི་དམར་ཙག་ཙག་འདི་ཚོ་དང་འདི་ཚོ་ཚང་མ་རེ་བོ་ཕྲ་གཟུགས་ཡིན་པའི་ཁུལ་རེད། ད་ང་རང་གི་ཡོད། ཨ་ནི་རེ་བོ་ཕྲ་གཟུགས་ཁོ་རང་ཡིན་ན་ཨ་ནི་སྐྱི་མོའི་ཐུམ་མེད་པ་བྱས་འདི་འདྲས་ཀྱི་ཨ་ནི་དབང་ཕྲ་ཅིག་རེད། ཁོ་རང་ཆ་བཞག་ཡོད་ན་ག་རེ་གི་བཟོ་སྐྲུན་བྱས་ཡོད་ལབ་ན་ད་ཅི་ངས་ཞུས་པ་ནང་བཞིན་གྱི་ཨ་ནི་ཉིང་ཕྲ། ཉིང་ཕྲ་དེ་མ་ཨ་ནི་RNAདང་ཨ་ནི་སྤྲི་རྫས་དེ་ཚོ་གི་བྱས་བྱས་ཨ་ནི་དེ་འདྲ་བྱས་ནས་བཟོ་སྐྲུན་བྱས་ཡོད་རེད། ཨ་ནི་ཁོ་རང་ཆ་བཞག་ཡོད་ན་རའི་བོ་ཛོམ་ཁོ་རང་ལ་ཆ་བཞག་ཡོད་ན་རེ་བོ་ཕྲ་གཟུགས་ཁོ་རང་ལ་ཨ་ནི་ཁ་ས་དེ་ཕྲ་ཕུང་ནང་ལོགས་ཀྱི་ད་སྤྲི་དཀར་བཟོ་མཁན་གྱི་ད་བཟོ་གྲྭ་ར་ཁོ་རང་ལ་ལབ་ཡོད་ར། མིང་དེ་ཁོ་རང་ལ་འདོགས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ད་ཕྲ་ཕུང་ནང་ལོགས་ཕྲ་ཕུང་དམིགས་བསལ་གྱི་ཡོད་ར། སྤྲི་རྫས་དང་ཨ་ནི་སྐུལ་རྫས་དང་དེ་ཚོ་རིགས་དེ་ཚོ་ཡོད་ར། མང་པོ་གློད་མཁན་གྱི་ཨ་ནི་ཕྲ་ཕུང་དེ་ཚོ་ཡོད་ར། དེ་ཚོ་ཆ་བཞག་ཡོད་ན་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཨ་ནི་རེ་བོ་ཕྲ་གཟུགས་ཀྱི་གྲངས་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་མི་གི་གཤེར་རྨེན་ཡོད་ར། གཤེར་རྨེན་གྱི་ཕྲ་ཕུང་ནང་ལ་བལྟས་པ་ཡིན་ན་ཨ་ནི་ག་རེ་ཡོད་ལབ་ན་གཤེར་རྨེན་དེ་ད་ང་ཚོ་གི་གཤེར་རྨེན་དེ་ཨིན་སུ་ལིན་དང་དེ་ཚོ་ཨ་ནི་pancreatic juiceལབ་ནས་དེ་འདྲ་མང་པོ་ཅིག་ད་སྐུལ་རྫས་དང་ཨ་ནི་སྐུལ་རྫས་དང་དེ་ག་ནང་བཞིན་གྱི་སྐྱུར་རྫས་རིགས་དེ་ནས་མང་པོ་ཅིག་གློད་བཏང་གི་ཡོད་ར། འོ་དེ་ཚོ་གྲས་དེ་ཚོ་གློད་བཏང་དུས་ཙམ་ལ་ཁོ་རང་ཚོ་གི་ཨ་ནི་ཕྲ་ཕུང་ནང་ལ་བལྟས་པའི་སྐབས་ལ་རེ་བོ་ཛོམ་གྱི་ཨ་ནི་གྲངས་དེ་ས་ཡ་ལས་བརྒལ་བ་ཞིག་དེ་འདྲ་ཞིག་ཡོད་པ་ཅིག་རྙེད་ཀྱི་འདུག་ཨ་ནི་རེ་བོ་ཛོམ་ག་ཚོད་ཀྱི་མང་བ་ཡོད་ན་ག་རེ་ཧ་གོ་ཡོད་ལབ་ན་ཨ་ནི་ཉིང་ཕྲ་དེ་ཡང་དེ་ཙམ་གྱི་ད་ལས་ཀ་བྱེད་ཀྱི་ཡོད་པ་སྟོན་གྱི་ཡོད་ར། ག་རེ་ལབ་ན་རེ་བོ་ཛོམ་དེ་ཚོ་བཟོ་མཁན་ཁོ་རང་ཡིན་དུས་ག་ཚོད་ཀྱི་རེ་བོ་ཛོམ་མང་བ་འདུག་ཧ་གོ་མང་བ་མཐོང་ཡོད་ན་ཁོ་རང་གིས་དེ་ཙམ་གྱི་ད་ལས་ཀ་བྱེད་ཡོད་བྱ་བ་སྤེལ་ཡོད་པ་ཅིག་ཧ་གོ་གི་ཡོད་རེད། ཨ་ནི་རེ་བོ་ཕྲ་གཟུགས་ཁོ་རང་ཆ་བཞག་ཡོད་ན་ཨ་ནི་ལས་ཀ་བྱེད་ས་ལྟེ་བ་ས་ཆ་གཉིས་ཆགས་བསྡད་འདུག་ར། གཅིག་དེ་ཨ་ནི་རང་དབང་ཅན་དུ་ཨ་ནི་ཕྲ་རྩི་ནང་ལ་གནས་བསྡད་ཤག་ཕྲ་རྩི་ནང་ལ་སུ་ཅན་མཉམ་དུ་སྦྱར་བྱེད་མི་དགོས་པ་བྱས་དེ་འདྲ་བྱས་ནས་གནས་བསྡད་ཤག་ར། གཅིག་དེ་ཨ་ནི་སྐྱི་མོའི་སྒང་ལ་ར། དེ་ཤ་ནག་དྲ་ཚོགས་ཀྱི་སྐྱི་མོ་དང་དེ་བཞིན་ཨ་ནི་ལྟེ་སྙིང་གི་སྐྱི་མོ་དེ་འདྲ་དང་མཐུད་བྱས་ཨ་ནི་ལས་ཀ་བྱེད་ཀྱི་འདུག་བྱ་བ་སྤེལ་གྱི་འདུག་ར། ཨ་ནི་ཕྲ་རྩི་རང་དབང་ཅན་དུ་གནས་བསྡད་མཁན་ཆ་བཞག་ཡོད་ན། རང་དབང་ཅན་དུ་གནས་བསྡད་མཁན་དེ་ཚོ་ཆ་བཞག་ཡོད་ན་ཨ་ནི་ཁོ་རང་ཚོ་ཡང་ཁོ་རང་ཚོ་རང་ཉིད་ཀྱི་ད་སྤྲི་རྫས་བཟོ་ཡས་དང་ཨ་ནི་དེ་ནང་བཞིན་སྨན་རྫས་དེ་འདྲ་འདྲ་མི་འདྲ་བཟོས་ཡོད་འདུག་དཔེར་ན་ཆ་བཞག་ན་ང་ཚོ་གི་ནུས་པ་བཟོ་སྐྲུན་གྱི་བརྒྱུད་རིམ་དང་པོ་བརྗོད་ར། མགུལ་མངར་རྫས་ཀྱི་གས་རྫས་ལབ་ན་ད་ཁོ་གས་འགྲོ་ཡས་བརྗོད་ར། འདིའི་སྐབས་ལ་glycolysis་ལབ་ར། འདི་དུས་ཙམ་པ་ལ་ང་ཚོ་ལ་ད་ག་ལ་བར་ད་སྨན་རྫས་མང་པོ་ཅིག་དགོས་ར། སྨན་རྫས་དེ་ཚོ་ཚང་མ་བཟོ་སྐྲུན་བྱེད་མཁན་དེ་ཨ་ནི་ག་ས་དེ་རེ་བོ་ཕྲ་གཟུགས་ད་ལྟ་རང་དབང་ཅན་དུ་གནས་བསྡད་མཁན་བརྗོད་ར། ཕྲ་རྩི་ནང་ལོགས་དེ་ཚོ་གིས་བཟོས་ཡོད་འདུག་ད་སྨན་རྫས་དཔེར་ན་ཆ་བཞག་ན་hexokinase་དང་ཨ་ནི་phosphoglucoisomerase་དང་དེ་ཚོ་ཡོད་ར། དེ་ཚོ་གྲས་དེ་ཚོ་ཨ་ནི་ཁོ་རང་གིས་བཟོས་བཞག་པ་ཅིག་རེད་ཤག་ཨ་ནི་རེ་བོ་ཕྲ་གཟུགས་ཁོ་རང་ད་ཆ་ཤས་ཡོད་ར། ཆ་ཤས་འདུག་སེ་བལྟས་པའི་སྐབས་ལ་རིལ་རིལ་གཅིག་རང་ཞིག་འདྲ་བོ་ཞིག་དང་སྲན་མ་འདྲ་བོ་ཞིག་མཐོང་གི་འདུག་ཡིན་ན་ཡང་ཁོ་རང་ག་རེ་ཡོད་ལབ་ན་ཆ་ཤས་གཉིས་ཡོད། ཆ་ཤས་ཆེ་ཅིག་དང་ཆུང་བ་ཅིག་མཉམ་དུ་འདུས་བཞག་ཡོད་ར། ཨ་ནི་ག་ས་དེ་ཆ་ཤས་ཆེ་དང་ཆུང་བ་ཞིག་ཡོད་རེད། ཨ་ནི་ཁོ་རང་ལ་ག་རེ་ཆགས་ཡོད་ལབ་ན་དམིགས་བསལ་གྱི་འདི་ངོས་ལ་ནང་ལོགས་ལ་ང་ཚོ་དེ་ལ་ ལྟེ་སྙིང་གི་ནང་ལོགས་ལ་ད་ཕབ་བཤུས་ཆགས་ས་ཡ། ཨ་ནི་ཁོའི་སྒང་ལ་ག་རེ་ཆགས་ཡོད་ལབ་ན་རལ་པོ་ཕྲ་གཟུགས་ཀྱི་དེ་ལ་ཨ་ནི་གཙོ་བོ་དེ་ཕབ་སྒྱུར་གྱི་ལས་ཀ་དེ་ཆགས་ཡོད་རེད། ག་དེ་ཟེར་དེ། བང་ཆེན་གྱི་RNAར། བང་ཆེན་གྱི་RNAདེ་མཐུད། ཨ་ནི་དེ་སྒང་ལ་ཨ་ནི་སྐྱེལ་འདྲེན་གྱི་RNAར། དེ་ཚོ་གཉིས་མཐུད། ཨ་ནི་RNAལ་ཁོ་རང་མཐུད་བྱས། ཨ་ནི་ག་ཅི་ཡོད་ལབ་ན་tRNAལ་ཡོད་ར། ད་སྐྱེལ་འདྲེན་གྱི་RNAཁོ་རང་གི་ཨ་ནི་བང་ཆེན་གྱི་RNAགི་གསང་རྟགས་གསུམ་གསུམ་སྡེབ་གཅིག་ལ་ཀློག་བྱས། ཨ་ནི་ག་རེ་བཏང་གི་ཡོད་ལབ་ན་ཨེ་མི་ནོ་སྐྱུར་རྫས་ཡོད་ར། འདི་གཅིག་གློད་བཏང་གི་ཡོད་རེད། ཨ་ནི་ག་ས་འདི། ཁོ་རང་ཆ་བཞག་ཡོད་ན་ཨ་ནི་tRNAཁོ་རང་གི་མཐུད་ས་ས་ཆ་ལ་ནས་ད་འདི་གསུམ་ཆགས་སྡོད་ར། གཅིག་འདི་དང་ཤོས་ཁོ་རང་སྐྱུར་རྫས་རྐང་གཅིག་འཁྱེར་ནས་སླེབས་ནས་ཨ་ནི་ད་ག་རེ་ད་གསང་རྟགས་གསུམ་ཡོད་ར། འདི་སྡེབ་གཅིག་ལ་ཀློག་ར། འདི་དུས་ཙམ་སྐྱུར་རྫས་གཅིག་འཁྱེར་ནས་སླེབས་བྱས། ཨ་ནི་སྐྱུར་རྫས་གཅིག་འཁྱེར་ནས་སླེབས་རྒྱུ་འདི་ཨ་ནི་སྐྱུར་རྫས་ཀྱི་ཕྲེང་བ་ཟེར་ན་རེད། རྒྱུ་ཕྲེང་ཟེར་ར། འདི་ཚོ་མཉམ་དུ་མཐུད་སའི་ས་ཆ་གཅིག་ལ། ཨ་ནི་དང་ཤོས་མཐུད་ས་ཅིག་ཡོད་ར། འདི་ལ་A site ལབ་འདུག་ར། འདི་རྗེས་ལ་ཡང་ཨ་ནི་P site ལབ་མཁན་ཞིག་འདུག་ཨ་ནི་E site ལབ་མཁན་ཞིག་འདུག་ར། A site ལ་དང་ཤོས་ཐོག་མ་ད་tRNAགི་ག་ས་དེ་སྐྱུར་རྫས་གཅིག་ཨེ་མི་ནོ་སྐྱུར་རྫས་རྐང་གཅིག་འཁྱེར་ནས་སླེབས་བྱས། ཨ་ནི་གསང་རྟགས་གསུམ་ཀློག་ཡ་དེ་བྱས། ཨ་ནི་P site ལ་ག་རེ་བྱེད་ལབ་ན་P དེ་ག་རེ་ལབ་ན་ག་ཟེར། P དེ་ཨ་ནི་ཨེ་མི་ནོ་སྐྱུར་རྫས་ཀྱི་ཕྲེང་བ་ཡོད་ར། ག་ལ་རེད་ད་དེ་ལ། འོ་དེ་ད་དེ་བྱས་གོང་ད། ད་ཨེ་མི་ནོ་གི་ད་པོ་ལི་ག་ས་དེ་པོ་ལི་ཕྲེང་བ་རིང་པོ་ཆགས་ཡོད་ར། དེ་འོ་དེ་བྱས། ཨ་ནི་E site ལ་ག་རེ་བྱས་ཡོད་ལབ་ན་ཨ་ནི་ཁོ་རང་མར་ཐོན་འགྲོ་ཡ་དེ་བྱས། འདི་ཚོ་གསུམ་གྱི་ཨ་ནི་ས་ཆ་དེ་འདྲ་ག་པར་ཡོད་ལབ་ན་ཨ་ནི་ག་ས་དེ་རལ་པོ་ཕྲ་གཟུགས་ནང་ཆགས་ཀྱི་འདུག་ད་ང་ཚོ་འདི་ཡི་རྗེས་ལ་ཨ་ནི་དབང་ཕྲ་གཞན་གྱི་སྐོར་ལ་མ་འགྲོ་སྔོན་ལ་ཨ་ནི་ག་ས་ནང་གི་མ་ལག་སྐོར་ལ་ཅིག་བལྟ་འོ་ར། ནང་གི་མ་ལག་ཟེར་བ་ན་ག་རེ་ལབ་ན། ཕྲ་ཕུང་ནང་ལོགས་ལ་ཡོད་དེ་ངེད་ཀྱི་ཨ་ནི་སྐྱི་མོ་ཕལ་མོ་ཆེ་ཅིག་ཡོད་ར། ཕར་ཚུར་ད་ག་འདྲ་སེ་འབྲེལ་བ་བྱེད་ཀྱི་ཡོད་མེད་དང་འདི་འདྲའི་སྐོར་ལ་རེད། དམིགས་བསལ་གྱི་ད་སྐྱི་མོ་ཕྲ་ཕུང་ནང་ལོགས་ཀྱི་སྐྱི་མོ་འདི་གཙོ་བོ་འདི་ཨ་ནི་ད་DNAབརྒྱུད་ནས་ཆགས་ཡོད་ར། DNAབརྒྱུད་ནས་ད་གསང་རྟགས་གློག་རིག་རྫས་འདི་འདྲ་བྱས་ནས་ད་ཕབ་བཤུ་དང་ཕབ་སྒྱུར་གྱི་བྱས་ནས་ད་འདི་འདྲའི་གི་ཐོག་ནས་ད་ག་རེ་ཟེར་དེ་སྤྲི་རྫས་མང་པོ་བཟོས་འདི་འདྲའི་བརྒྱུད་ནས་ཆགས་ཡོད་ར། ཨ་ནི་འདི་དང་ཨ་ནི་སྐྱི་མོ་འདི་ཚོ་ག་རེ་ཡོད་ལབ་ན། སྐྱི་མོ་འདི་ཚོ་ཕན་ཚུན་ཁ་ཤས་གཅིག་མཇུག་གཉིས་མཐུད་བྱས་ནས་གནས་ཡོད་ར། དཔེར་ན་ཆ་བཞག་ན་ལྟེ་སྙིང་གི་སྐྱི་མོ་དང་ཨ་ནི་དེ་ཤེལ་ནང་ཕྲ་གཟུགས་འདྲ་བོ་ཞིག་ན་གཅིག་མཇུག་གཉིས་མཐུད་རེད། ད་གཅིག་གི་ཆེད་ལ་ལམ་སང་གཉིས་གཞན་པ་དེ་མཐུད་བཞག་རྒྱུ་འདྲ་བོ་ཞིག་དང་། ཡང་ཁ་ཤས་ཅིག་ག་རེ་ཡོད་ལབ་ན་མཐུད་ཡོད་མ་རེད། ཐག་རྒྱང་པོ་བྱས་དེ་ཐག་རྒྱང་ང་དཔེར་ན་ཆ་བཞག་ན་དེ་ལ་ཡིན་ན་ཕྲ་ཕུང་ཁོ་རང་གི་སྐྱི་མོ་ཆ་བཞག་ཡིན་ན་ད་ཐག་རྒྱང་པོ་འདུག་ཨ་ར། ཡིན་ན་ཡང་ཕར་ཚུར་འབྲེལ་བ་ག་འདྲ་ཞིག་ཡོད་ལབ་ན་ཨ་ནི་ལྒང་བུ་དེ་འདྲ་ཡོད་ར། ལྒང་བུ་དེ་འདྲའི་ནང་ལོགས་ལ་ཨ་ནི་སྤྲི་རྫས་དང་དེ་ག་ནང་བཞིན་གྱི་ཨ་ནི་སྤྲི་རྫས་ག་རེ་རེད་དེ། སྐྱི་མོ་བཟོ་རོགས་བྱེད་ཀྱི་འདི་འདྲའི་གི་ད་སྐྱི་མོ་ལྡན་པའི་ལྒང་བུ་དེ་འདྲའི་དང་ཨ་ནི་ནང་ལོགས་ལ་སྤྲི་རྫས་ཡོད་མཁན་དེ་འདྲའི་མར་དབོར་འདྲེན་བྱས་ནས་ད་འབྲེལ་བ་བྱེད་ཀྱི་ཡོད་ར། དེ་འདྲའི་གཅིག་ལ་ཨ་ནི་ནང་གི་མ་ལག་ཟེར་གྱི་འདུག་ཨ་ནི་ནང་གི་མ་ལག་ཆ་བཞག་པ་ཡིན་ན་ཨ་ནི་ནང་གི་མ་ལག་ལ་ག་རེ་ག་རེ་ཚུད་ལབ་ན་ལྟེ་སྙིང་གི་ག་ས་དེ་ལྟེ་སྙིང་གི་སྐྱི་མོ་དང་ཨ་ནི་ཤེལ་ནང་ཕྲ་གཟུགས་གཉིས་དེ་བྱས། ཨ་ནི་གོལ་གཟུགས། གོལ་གཟུགས་དང་ཨ་ནི་བྱད་གཟུགས། དེ་ག་ནང་བཞིན་གྱི་ཨ་ནི་ལྒང་བུ་དང་ཤ་རུས་དེ་འདྲ་ཡོད་ར། དེ་ཚོ་ཚུད་ཀྱི་འདུག་ར། ཡིན་ན་ཡང་ད་དེ་ནུ་སྐེའི་མ་ལག་ག་ས་དེ་ནུ་སྐེའི་ཕྲ་གཟུགས་དེ་དབང་ཕྲ་དེ་ནུ་སྐེའི་དབང་ཕྲ་དེ་ཚུད་ཀྱི་ཡོད་མ་རེད་དེ་ནང་ལོགས་ལ། འདིའི་རྗེས་ལ་ད་ང་ཚོ་ཤེལ་ནང་ཕྲ་གཟུགས་སྐོར་ལ་བལྟ་ཡ་ར། ཤེལ་ནང་ཕྲ་གཟུགས། འདི་གི་རྗེས་ལ་ང་ཚོ་ཤེལ་ནང་ཕྲ་གཟུགས་སྐོར་ལ་བལྟ་ཡ་ཡིན། ཤེལ་ནང་ཕྲ་གཟུགས་འདི་ཁོ་རང་ག་རེ་རེད་ལབ་ན་ཨ་ནི་ནང་ལོགས་སྟོང་པ་ཡོད་དེ་ངས་བྱས། ནང་ལོགས་སྟོང་པ་ཡོད་དེ་ངས་བྱས། ཨ་ནི་ཁོ་རང་ནང་ལོགས་སྟོང་པ་ཡོད་མཁན་གྱི་འདི་ལ་ག་རེ་ལབ་ཡོད་འདུག་ལབ་ན་སིས་ཊར་ནེ་བྱས། ཨ་ནི་སྟོང་པ་ཡོད་སྐྱོ་འདི་ལ་ཨ་ནི་ག་ཟེར་འདུག་ལབ་ན་ཤེལ་ནང་ཕྲ་གཟུགས་ཀྱི་ད་བར་སྟོང་ལབ་ན་རེད། ཨ་ནི་ག་ཨིན་སྐད་ཐོག་ནས་ER lumen ལབ་འདུག་ར། འདི་འདྲས་ཅིག་ཡོད་དེ་ངས་བྱས། ཨ་ནི་ཤེལ་ནང་ཕྲ་གཟུགས་ཁོ་རང་ཆ་བཞག་ཡོད་ན་ཡོད་ར། ནང་གི་མ་ལག་ནང་ལོགས་ནས་ཨ་ནི་ད་སྐྱི་མོ་ཡོད་ན་མེད་ན་50%ཅིག་ཁོ་རང་ད་ཁོ་རང་གིས་ལེན་བསྡད་པ་ཞིག་རེད། ཁོ་རང་ལ་སྐྱི་མོ་ཞེ་པོ་ཅིག་ཡོད་ར། ཁོ་རང་སྟབས་ཚིགས་མང་པོ་འདུག་ཡ། འདི་འདྲ་ཡོད་དུས་ད་ཁོ་རང་གིས་ཨ་ནི་སྐྱི་མོ་ཕལ་མོ་ཆེ་ཅིག་ཁོ་རང་གིས་ཨ་ནི་ལེན་བསྡད་པ་ཞིག་འདུག་ཨ་ནི་ཤེལ་ནང་ཕྲ་གཟུགས་ཆ་བཞག་ཡོད་ན་ཨ་ནི་ཁ་ས་རིགས་མི་འདྲ་བ་གཉིས་འདུག་ར། དབྱེ་བ་གཉིས་འདུག་གཅིག་འདི་ཤེལ་ནང་ཕྲ་གཟུགས་འཇམ་པ་དང་གཅིག་འདི་ཤེལ་ནང་ཕྲ་གཟུགས་རྩུབ་པ། ད་འདི་གཙོ་བོ་འདི་ག་རེ་ཡི་ཆེད་ནས་རེད་ལབ་ན་ཨ་ནི་ད་གཙོ་བོ་འདི་ཁོ་རང་གི་དབྱིབས་དང་ཨ་ནི་བྱ་བ་དེ་རྦད་ལོགས་ཀ་ཡོད་རེད། ཨ་ནི་གཅིག་འདི་ག་རེ་ལབ་ན་ཁོ་རང་གི་འདི་ལྟ་དུས་འཇམ་ཤུར་ཤུར་འདྲ་བོ་ཞིག་དང་འདི་ལྟ་དུས་རྩུབ་པ་རྣམ་པ་ཞིག་དང་ག་རེ་ལབ་ན་རལ་པོ་ཕྲ་གཟུགས་དེ་ཚོ་སྦྱར་འདོད་ར། འོང་འདི་ཆེད་ནས་རེད། ད་ ཤེལ་ནག་དྲ་ཚོགས་འདི་གཉིས་ནང་ལོགས་ནས་དང་ཤོས་དེ་ང་ཚོ་ཤེལ་ནག་དྲ་ཚོགས་འཇམ་པ་དེ་སྐོར་ལ་ཡིན་ད་ར། ཤེལ་ནག་དྲ་ཚོགས་འཇམ་པ་དེ་ཡིན་ན་ག་རེ་རེད། འཇམ་པ་ག་ཅི་ཡིན་ད་ལབ་ན་ཁོ་རང་དེ་ཆ་བཞག་ཡིན་ན་ཨ་ནི་རིལ་པོ་ཕྲ་གཟུགས་མེད་པ་བྱས། ཁོ་རང་གི་བཟོ་ལྟ་དེ་ཁོ་རང་དང་རྦད་མ་འདྲ་བྱས། ཁོ་རང་གི་བཟོ་ལྟ་དེ་དབྱུག་པ་འདྲ་བོ་ཞིག་དེ་ཨ་ནི་ངོས་ཟུར་དུ་མ་ཡིན་དེ་ངེད་ཀྱི་ཨ་ནི་སྦུག་སྟོང་ཅན་ཡིན་དེ་འདྲ་བྱས། ཁོ་རང་གི་དེ་སྦུག་སྟོང་ཡོད་དེ་ངེད་དེ་ཚོ་ལ་ཡ་གས་ཨ་ནི་སི་སི་ཊར་ནེ་ཟེར་གྱི་འདུག་ར། ཁོ་རང་གི་བྱ་བ་དེ་ག་རེ་གཙོ་བོ་དེ་ག་རེ་བྱེད་ལབ་ན་ཨ་ནི་དཀར་པོ་མངར་རྫས་ཡོད་ར། འདི་གི་ཨ་ནི་རྫས་འགྱུར་བསྡུ་ལེན་བྱས་དང་དེ་འདྲ་ལ་རོགས་ཕན་ཐོགས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་སྤྲི་རྫས་སྤྲི་དཀར་ཟེར་ན་རེད་དོ། འོ་དེ་སྤྲི་དཀར་དང་ཨ་ནི་སྐྱུར་རྫས་དང་ཨ་ནི་དེ་བཞིན་ཨ་ནི་ལི་པིད་ཞག་ཚི་ཡོད་ར། དེ་འདྲའི་མང་པོ་ཅིག་ཁོ་རང་གིས་བསྐྲུན་གྱི་འདུག་ར། ལི་པིད་ཞག་ཚི་དཔེར་ན་ཆ་བཞག་ན་ཨ་ནི་ནང་ལོགས་ལ་ད་སྣུམ་དང་ཨ་ནི་སྣུམ་དང་ཨ་ནི་འོད་ཀྱི་མ་མའི་ཞག་ཚི་ཟེར་ར། དེ་འདྲས་དང་ཨ་ནི་སི་ཊེ་རོའིཌ་ཟེར་ནས་དེ་འདྲས་མང་པོ་ཞིག་ཁོ་རང་གིས་ཨ་ནི་བསྐྲུན་གྱི་འདུག་ར། ཨ་ནི་ང་ཚོ་མིའི་སེམས་ཅན་གྱི་ཕྲ་ཕུང་ལ་ཆ་བཞག་ཡོད་ན་ཨ་ནི་སི་ཊེ་རོའིཌ་ལ་དཔེར་ན་ཆ་བཞག་ན་ང་རང་ཚོ་གི་སེག་སི་ཧོར་མོན་ལབ་ར། ང་ཚོ་ཕོ་མོ་དབྱེ་བ་བཟོ་ཕོ་མོ་གི་དབྱེ་བ་ད་ཕོ་དང་མོ་ལ་ནི་དབྱེ་བ་བཟོ་མཁན་གྱི་ད་སྐུལ་རྫས་དེ་འདྲ་ཡོད་ར། དེ་ཚོ་འདྲས་དེ་ཚོ་ཨ་ནི་མང་པོ་ཞིག་ལོས་ག་རེ་ད་སེམས་ཅན་གྱི་ཕྲ་ཕུང་ནང་ལོགས་ལ་དཔེར་ན་ཆ་བཞག་ན་དེ་མཁལ་མའི་གི་མཁྲིས་པ་དང་ཨ་ནི་དེ་ཁམས་དཀར་པོ་དང་དམར་པོ་གློད་མཁན་གྱི་ད་ཡོད་ར། སམ་སེའུ་དང་དེ་ཚོ་ཡོད་ར། དེ་ཚོ་གི་ཆ་བཞག་ན་ཁོ་རང་ཚོ་གི་སྣོད་དང་དེ་ཚོ་ལ་ཨ་ནི་ག་རེ་འདུག་ལབ་ན་ཨ་ནི་ཕྲ་ཕུང་ནང་ལོགས་ལ་ཨ་ནི་དེ་ཤེལ་ནག་དྲ་ཚོགས་འཇམ་པ་དེ་ཧ་ཅང་མང་པོ་འདུག་ར། ཨ་ནི་ཁོ་རང་ཚོ་གི་ཡང་ལས་ཀ་ཅིག་ག་རེ་བྱེད་ཡོད་ལབ་ན། སྨན་རྫས་དང་ར་སྨན་དང་དུག་དེ་འདྲ་ཡང་གཙང་སེལ་བྱེད་ཀྱི་ལས་ཀ་བྱེད་ཀྱི་འདུག་ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན་ག་འདྲ་བྱས་ནས་བྱེད་ཀྱི་འདུག་ལབ་ན། ཁོ་རང་ཚོ་གི་ད་གཟུགས་པོ་ནང་ལོགས་ལ་ད་ང་ཚོ་ནང་ལོགས་ལ་སྨན་དང་ཨ་ནི་སྨན་རྫས་དང་ཌྲག་སི་ལབ་ར། སྨན་རྫས་དང་ཨ་ནི་དུག་དེ་འདྲས། དུག་དེ་འདྲས་ཡོད་པ་ཡིན་ན་ཁོ་རང་ཚོ་གི་ག་རེ་བྱེད་ལབ་ན་ཁོ་རང་ཚོ་གི་དུག་དང་སྨན་རྫས་དེ་ཚོ་ལ་ཨ་ནི་OH་དེ་ག་ཅན་གྱི་དེ་ཚོ་ཁ་ས་དུས་དུལ་དེ་ཚོ་མཐུད་བྱས་ཨ་ནི་བཞུར་རྫས་སླ་བའི་ཅིག་བཞུར་རྫས་སླ་བ་ཅིག་ལ་བཟོ་གི་འདུག་ར། བཞུར་རྫས་སླ་བ་ཆགས་ན་ཨ་ནི་བཞུར་བྱས་ཨ་ནི་དོར་འགྲོ་གི་ར། ཡ་ལུས་ནས་དོར་ཡས་ཀྱི་ལས་སླ་ཆགས་དུས་ཙམ་ལ་ཁོང་ཚོ་གི་གཙོ་བོ་དེ་ད་བཞུར་རྫས་སླ་བ་བཟོ་མཁན་ཆེད་དུ་ཨ་ནི་ཁོང་ཚོ་གི་OH་གུ་རུབ་དེ་ཚོ་ར་དེ་ཚོ་དེ་འདྲ་ཞིག་མཐུད་ཀྱི་འདུག་ར། ཨ་ནི་ང་ཚོ་གི་དམིགས་བསལ་གྱི་ད། ང་ཚོ་ད་ང་ཚོ་ལ་ད་ཞེ་དྲག་ང་ཚོ་ནང་ཁུལ་ད་དེ་འདྲའི་སྨན་དེ་འདྲ་བེད་སྤྱོད་བཏང་ཡ་ཏོག་ཙམ་ཉུང་བ་ཡིན་གྱི་རེད་ནས་ད་ག་རེ་ད་གཉིད་མ་ཤོར་ནས་དཀའ་ངལ་འཕྲད་དུས་ཡང་སྨན་དེ་འདྲ་ཟས་དང་དེ་འདྲ་ཡོད་ར། ཟུག་འཇག་སྨན་དེ་ག་ནང་བཞིན་གྱི་སྒལ་ཟུར་དེ་འདྲ་ཆགས་པའི་སྐབས་ལ་ནི་སྨན་དེ་འདྲའི་རིགས་ཟས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་བར་བི་ཊུ་རེཊ་ལབ་མཁན་ཞིག་འདུག་ར། འདི་ཚོ་གྲས་དེ་ཚོ་ཡོད་ན་བེད་སྤྱོད་མང་པོ་བཏང་དུས་ཙམ་པ་ལ། ག་ཚོད་ཀྱི་བེད་སྤྱོད་མང་བ་བཏང་དུས་ཙམ་ལ་ཁོ་རང་གི་ད་ཁོ་རང་གི་བྱ་བ་དེ་ག་རེ་ལབ་ན་གཙང་མ་བཟོ་ཡས་ཀྱི་ལས་ཀ་ར་བྱེད་དང་ཁོ་རང་གི་གང་ཐུབ་ཐུབ་ཀྱི་ད་ལས་ཀ་བྱེད་ཡོད་ར། དེ་དུས་ཙམ་པ་ལ་ཁོ་རང་གི་ཨ་ནི་གྲངས་འབོར་ནས་ད་གྲངས་ཚད་དེ་མང་རུ་འགྲོ། ཨ་ནི་ཁོ་རང་གི་ལས་ཀ་བྱེད་OH་མཐུད་ཡས་དེ་མང་རུ་འགྲོ། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་གང་འཚམ་ཞིག་ལ་ང་ཚོ་གི་སྨན་ད་བེད་སྤྱོད་ཡོད་མཁན་ཅིག་ཡོད་ར། སྨན་བེད་སྤྱོད་ཡོད་མཁན་དཔེ་ཆ་བཞག་ན་ང་ཚོ་གི་གཟུགས་པོ་ནང་ལོགས་ལ་ཕྲ་སྲིན་ཅིག་འཛུལ། ཨ་ནི་ཕྲ་སྲིན་དེ་འཛུལ་དུས་ཙམ་པ་ལ་ཨ་ནི་འདི་བཀག་ཡས་ཆེད་དུ་ད་གཉན་འཇོམས་ཀྱི་སྨན་ཅིག་ཟ་གི་ར། གཉན་འཇོམས་ཀྱི་སྨན་དེ་ཚོ་ཟས་པ་ཡིན་ན་ཡང་ད་ཁོ་རང་གི་ད་ནུས་པ་དེ་ཉུང་རུ་འགྲོ་ཡས་ར། ག་ལབ་ན་ཁོ་རང་གི་ལས་ཀ་དེ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་དེ་འདྲ་ཆགས་ཀྱི་འདུག་ར། ཡང་ཁ་ཤས་ཡང་སྨན་བཀོལ་སྤྱོད་ལོག་པ་བཏང་མཁན་དེ་ཚོ་ཡོད་ར། དེ་ཚོ་བྱས་དེ་ཚོ་ཡིན་ན་ད་འདི་གི་སྨན་གྱི་ཚད་གཞི་མཐོ་རུ་མཐོ་རུ་བཏང་གང་ལྟར་རེད་གང་ལྟར་བྱས་ལ་ཨ་ནི་གཟུགས་པོས་མ་ཁྱོག་བྱས་ཨ་ནི་འཆི་སྐྱོན་ཤོར་ཡས་དེ་འདྲ་ཆགས་ཀྱི་ད། འོ་དེ་འདྲ་ཉེན་ཁ་ཡོང་གི་ཡོད་རེད། ཨ་ནི་དེ་མ་ཟད་ད་དུང་ག་རེ་ཡོད་ལབ་ན། ཨ་ནི་ཁོ་རང་གི་ག་རེ་དེ་ཀར་བོན་ཡོད་ར། གོང་དང་ཀལ་ཤམ་ཡོད་ར། ཀལ་ཤམ་གྱི་ཨ་ནི་གྱེས་རྡུལ་ལབ་ར། ཀལ་ཤམ་གྱི་གྱེས་རྡུལ་དེ་ཚོ་ཨ་ནི་ཕྲ་སྲིན་ནང་ལ་ཡོད་བསྡད་པ་དེ་ཚོ་ཁོ་རང་ཚོ་གིས་ཉར་ཚགས་བྱེད་ཀྱི་འདུག་ར། ཉར་ཚགས་བྱེད་བྱས་སུ་ལ་གོ་གི་འདུག་ལབ་ན་ཨ་ནི་དབང་རྩ་ནས་མར་ཨ་ནི་སྐུལ་སློང་ཡིན་ན་རེད། ད་བརྡ་ལན་ཅིག་སླེབས་ར། བརྡ་ལན་ཅིག་སླེབས་པའི་སྐབས་སུ་ཨ་ནི་ཁོ་རང་ཀལ་ཤམ་གྱི་གྱེས་རྡུལ་དེ་ཚོ་ཚང་མ་མར་ཕྲ་སྲིན་ནང་ལ་རང་འཇགས་གློད། ཨ་ནི་ཕྲ་སྲིན་ནས་མར་ཨ་ནི་ག་པ་ལ་མཐུད་འདུག་ལབ་ན་ང་ཚོ་ཤ་གི་ཨ་ནི་མ་སལ་ཕའི་བར་ནང་ལོགས་ལ་ཨ་ནི་ཀྲོ་པོ་ནིན་ཟེར་མཁན་ཅིག་ཡོད། ཀྲོ་པོ་ནིན་ལ་མཐུད་བྱས་ཨ་ནི་ཤ་འཁུམ་བྱས་བྱས་ནས་ཨ་ནི་ལས་ཀ་བྱེད་དུས་ར་ཡ། ང་ཚོས་ད་ཤ་འཁུམ་ཡས་དེ་གལ་ཆེན་པོ་ར་ཡ། ང་ཚོས་སྨྱུ་གུ་ཅིག་ཟིན་ན་གི་ཤ་འཁུམ་བྱས་བྱེད་དགོས། ད་དེ་འདྲ་བྱེད་དུས་ཙམ་ལ་བྱ་བ་བྱས་དེ་ཚོ་ལ་ཤ་འཁུམ་ནས་བྱ་བ་བྱས་དེ་ཚོ་ལ་ཡང་ཁོ་རང་གིས་དེ་འདྲ་བྱས་ནས་རོགས་པ་བྱེད་ཀྱི་འདུག་ད་འདི་རྗེས་ལ་ཤེལ་ནག་དྲ་ཚོགས་རྩུབ་པ་སྒང་ལ་བསྟན་ཡ་འདི་ར། ད་ཤེལ་ནག་དྲ་ཚོགས་རྩུབ་པ་འདི་མིང་ཁོ་རང་རྩུབ་པ་ག་ཅི་ལབ་ན་ཁོ་རང་ལྟ་དུས་ཙམ་ལ་རོབ་རོབ་རོབ་བྱས། རོབ་རོབ་འདི་ག་ཅི་རེད་ལབ་ན་རིལ་བུ་ཕྲ་གཟུགས་ཀྱི་བྱས་ནས་ར། ཁོ་རང་གི་བཟོ་དབྱིབས་འདི་ག་འདྲ་བྱས་ལབ་ན་མགོ་རྙོག་གི་ལམ་ཀྱོག་དེ་འདྲ་འདུག་ཨ་ཡ། ང་ཚོ་རྒྱ་གར་སྐད་ནས་བུལ་བུ་ལེ་ཡ་ཟེར་གི་ད་དེ་འདྲ་འདྲ་བོ་ཞིག་འདུག་ཨ་ཡ། སྟབས་ཚིག་མང་པོ་ཡོད་ཡོད་ད་ངས་འདྲ་བོ་ཞིག་འོ་དེ་འདྲ་འདྲ་བོ་ཞིག་བྱས། ཨ་ནི་ཁོ་རང་ཆ་བཞག་ཡོད་ན་ཨ་ནི་ལྟེ་སྙིང་གི་སྐྱི་མོ་དང་ཁོ་རང་ཚོ་རྒྱུན་མཐུད་ནས་རྒྱུན་མཐུད་བྱས་གནས་སྡོད་ར། ཨ་ནི་ཁོ་རང་ཚོ་ཡིན་ན་ཨ་ནི་སྤྲི་དཀར་བཟོ་སྐྲུན་བྱེད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཨ་ནི་ཡང་དེ་གཤེར་རྨེན་རང་རེད། ད་ཡིན་ང་ཚོ་རའི་བོ་ཕྲ་གཟུགས་ལ་འགྲོ་ཚར་ཡིན་པ། ང་ཚོ་གི་གཟུགས་པོ་ནང་ལོགས་ལ་གཤེར་རྨེན་དེ་ཚོ་གི་ད་སྤྲི་རྫས་དང་སྐུལ་རྫས་དང་དེ་ཚོ་མང་པོ་ཞིག་བཏོན་དུས་ཙམ་པ་ལ་ཁོ་རང་ཚོ་ལ་ཆ་བཞག་ཡོད་ན་ཨ་ནི་འདི་འདྲའི་དཔེ་མང་པོ་ཡོད་རེད། དེ་གཤེར་ནང་ཕྲ་གཟུགས་རྩུབ་པ་དེ་ཚོ་ཡོད་ར། དེ་ཚོ་མང་པོ་ཞེ་ཅིག་ཉན་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་སྤྲི་དཀར་བཏོན་པ་དེ་ཚོ་ཡང་དམིགས་བསལ་གྱི་ཨ་ནི་འགུལ་མངར་ཡོད་དེ། གི་ལའི་ཀོ་པྲོ་ཊིན་ལབ་ར། འགུལ་མངར་མངར་རྫས་མཐུད་ཐུབ་པའི་གི་ཨ་ནི་སྤྲི་དཀར་དེ་ཚོ་བཟོས་འདུག་གི་ལའི་ཀོ་པྲོ་ཊིན་ལབ་ར། འདི་ག་འདྲས་མཐུད་འདུག་ལབ་ན། ཁོང་ཚོ་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་ཨ་ནི་སྐྱི་མོའི་ནང་ལོགས་ལ་ཨ་ནི་ག་རེ་འདུག་ལབ་ན། དུས་དུས་དེ་འདྲ་འདུག་ར། དུས་དུས་དེ་ཚོ་གི་ཨ་ནི་ག་རེ་བྱེད་འདུག་ལབ་ན། ཨ་ནི་མངར་རྫས་དེ་ཚོ་མཐུད་ཡོད་འདུག་ར། མངར་རྫས་དེ་ཚོ་མཐུད་ནས་ཨ་ནི་ག་རེ་བྱེད་འདུག་ལབ་ན། སྤྲི་དཀར་དེ་ཚོ་མངར་རྫས་ཡོད་དེ་ངེས་ཀྱི་སྤྲི་དཀར་དེ་ཚོ་ཅིག་བཟོ་གི་འདུག་ཨ་ནི་ཁོ་རང་ཚོ་གི་འདི་ད་སྤྲི་དཀར་བཟོས་ཚར་རེད། ཨ་ནི་ཁོ་རང་ཚོ་ཡི་ད་གློད་དགོས་ར་ཡ། སྤྲི་དཀར་གློད་དུས་ཙམ་པ་ལ་ཁོ་རང་ཚོ་ཡི་ག་རེ་བྱེད་ཡོད་ལབ་ན། དམིགས་བསལ་གྱི་ད་རའི་བོ་ཕྲ་གཟུགས་ཀྱི་སྤྲི་དཀར་བཟོས་ཡོད་ར། སྤྲི་དཀར་ཁོང་ཚོ་ཡི་བཟོ་རྒྱུ་དང་ཁོ་རང་ཚོ་ཡི་བཟོ་རྒྱུ་དེ་མ་འདྲེས་ཀྱི་ཆེད་དུ་ར། མ་འདྲེས་ཀྱི་ཆེད་དུ་ལ་ཁོ་རང་ཚོ་གི་ཨ་ནི་སྤྲི་དཀར་གློད་པ་དེ་ཚོ་གང་བྱེད་ཡོད་ལབ་ན། གང་བུ་འདྲ་བོ་ཅིག་ར། ད་ང་ཚོ་གི་བ་བལ་སི་ལབ་ཡོད། ང་ཚོ་ཕུ་རྒྱག་དུས་བ་བལ་སི་ཐོན་གྱི་ད་དེ་འདྲའི་ནང་བཞིན་གྱི་གང་བུ་ཅིག་བྱས། ཨ་ནི་ནང་ལོགས་ལ་སྤྲི་རྫས་ཡོད་པ་བྱས། གང་བུ་དེ་སྐྱི་མོའི་གི་གང་བུ་ཅིག་དེ་འདྲ་བྱས་ནས་གློད་ཡོད་འདུག་གློད་ས་དེ་ལ་ཨ་ནི་བར་བརྒལ་གྱི་ཨ་ནི་གཤེར་ནང་ཕྲ་གཟུགས་ཟེར་གྱི་འདུག Transitional ER ཟེར་གྱི་འདུག་ར། འོ་ད་ཁོ་རང་གི་འདི་ཁ་ས་གང་བུ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཨ་ནི་གི་ལའི་ཀོ་པྲོ་ཊིན་ར། འདི་འགུལ་རྫས་ཡོད་པའི་ཨ་ནི་སྤྲི་དཀར་ཅིག་བྱས། ཨ་ནི་འདི་ཨ་ནི་ཁོ་རང་དང་རའི་བོ་ཕྲ་གཟུགས་ཀྱིས་བཟོས་པའི་སྤྲི་དཀར་དང་མཉམ་དུ་མ་འདྲེས་ཀྱི་ཆེད་དུ་དེ་འདྲ་ཅིག་ད་གང་བུ་འདྲ་ཞིག་དཀྲིས་བྱས་མར་གློད་ཡོད་རེད། ཨ་ནི་གང་བུ་འདི་ཚོ་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་འོར་འདྲེན་གྱི་འོར་འདྲེན་ཟེར་ན་རེད། སྐྱེལ་འདྲེན་གྱི་གང་བུ་ཟེར་གྱི་འདུག་ར། Transport vesicle ལབ་ཡོད་འདུག་ཁོ་རང་ཚོ་ག་པར་འགྲོ་ཡོད་ལབ་ན། ཁོ་རང་ཚོ་མང་ཆེ་ཤོས་དེ་ཨ་ནི་འགུལ་གཟུགས་ལ་འགྲོ་ཡོད་འདུག་ཡང་ཁ་ཤས་ག་རེ་ལབ་ན། ཨ་ནི་གོས་ངན་ཅན་གྱི་གཞན་པ་དེ་ཚོ་ལ་འགྲོ་ཡོད་འདུག་འདི་བྱས་ལ་ད་འགུལ་གཟུགས་ཡིན་ར། འགུལ་གཟུགས་ཆ་བཞག་ཡོད་ན་ག་འདྲ་བརྗོད་ལབ་ན། དབྱིབས་ལ་བལྟས་ཡོད་ན་ཨ་ནི་བག་ལེབ་དེ་འདྲ་ལྟེབ་བརྩེགས་རྒྱག་བཞག་རྒྱུ། བག་ལེབ་མང་པོ་ཅིག་བརྩིགས་ནས་བཞག་རྒྱུ་རོ་བརྗོད་རེད། བག་ལེབ་དེ་ཡང་བཟོ་སྟངས་མ་ཤེས་མཁན་ཅིག་གིས་བཟོ་རྒྱུ་རོ་བརྗོད་ར། ཟུར་དེ་སྦོམ་པོ་བྱས། ཨ་ནི་དཀྱིལ་དེ་ཀྲབ་ཀྲབ་དེ་འདྲ་ད། དེ་འདྲས་ཀྱི་བག་ལེབ་དེ་འདྲ་བརྩིགས་བཞག་རྒྱུ་རོ་བརྗོད་རེད། ཨ་ནི་ཕྲ་ཕུང་ཁ་ཤས་ནང་ལོགས་ལ་ཨ་ནི་དེ་འདྲ་བརྩིགས་དེ་འདྲ་ག་ལས་ལྷག་དེ་འདྲ་ག་མང་པོ་ཡོད་རེད། ད་འདི་ག་ཚོད་ཀྱི་ད་ལས་ཀ་བྱ་བ་བྱེད་ཡོད་མེད་དེ་དེ་ལ་རག་ལས་ཡོད་ར། ག་ཚོད་ཀྱི་བྱ་བ་མང་བ་བྱེད་ཡོད་ན་དེ་འདྲས་ཀྱི་བརྩེགས་མང་བ་བྱས། ག་ཚོད་ཀྱི་ཉུང་བ་བྱེད་ཡོད་ན་ཕྲ་ཕུང་དེ་ཚོ་ལ་འདི་གི་ཨ་ནི་བརྩེགས་དེ་ཉུང་བ་བྱས། དེ་འདྲས་བྱས་ཡོད་འདུག་ཁོ་རང་ཚོ་ཆ་བཞག་ཡོད་ན་ཡང་ཁོ་རང་ཚོ་ད་སྐྱི་མོ་གིས་ཐུམ་པའི་ཨ་ནི་དབང་ཕྲ་ཆགས་སྡོད་ཀྱི་རེད། ཁོ་རང་ཚོ་གི་ཨ་ནི་བརྩེགས་དེ་ཚོ་གཅིག་གཅིག་ལ་ཨ་ནི་ག་རེ་ལབ་ཡོད་ལབ་ན་སིས་ཊར་ནེ་ཟེར་གྱི་འདུག་ར། ཨ་ནི་ཁོ་རང་ཚོ་ལ་ཁ་ཕྱོགས་གཉིས་འདུག་ར། ཁ་ཕྱོགས་གཉིས། གཅིག་འདི་ལ་སིས་ཁ་ཕྱོགས་ལབ་ཡོད་འདུག་གཅིག་ལ་ཊྲན་སི་ཁ་ཕྱོགས་ལབ་ཡོད་འདུག་སིས་ཁ་ཕྱོགས་འདི་གཙོ་བོ་འདི་ཨ་ནི་གཤེར་ནང་ཕྲ་གཟུགས་རྩུབ་པ་ཡི་ཕྱོགས་ལ་ཁ་སྟོན་ནས་དེ་ཞིག་ར། ཨ་ནི་འདི་གི་ལྡོག་ཕྱོགས་འདི་ལ་ཨ་ནི་ཊྲན་སི་ཁ་ཕྱོགས་ལབ་ཡོད་འདུག་སིས་ཁ་ཕྱོགས་འདི་གི་བྱ་བ་གཙོ་བོ་འདི་ག་རེ་རེད་ལབ་ན། ཨ་ནི་གཤེར་ནང་ཕྲ་གཟུགས་རྩུབ་པ་ནས་ར། རྩུབ་པ་ནས་ཨ་ནི་ཁ་ས་འདི་སྐྱེལ་འདྲེན་གྱི་གང་བུ་འདི་ཚོ་ཡོད་ར། འདི་ཚོ་ལེན་གྱི་འདུག་ད་ཁོ་རང་ཚོ་ནང་ལོགས་ལ་ག་རེ་ཡོད་ལབ་ན། ཨ་ནི་གི་ལའི་ཀོ་པྲོ་ཊིན་ཡོད་ར་ཡ། མངར་རྫས་ཡོད་དེ་ངེས་ཀྱི་སྤྲི་དཀར་ཅིག་ཡོད་ར། འདི་ཚོ་མར་ལེན་བྱས། ཨ་ནི་ལེན་བྱས་ག་རེ་བྱེད་ལབ་ན། ཨ་ནི་བརྩེགས་གཅིག་ནས་གཅིག་ལ་རྒྱུན་མཐུད་བྱས་བཏང་རེ་བརྩེགས་ཀྱི་འདུག་ར། འདི་དུས་ཙམ་པ་ལ་ག་རེ་བྱེད་ལབ་ན། ཁོ་རང་གི་ད་འདི་ག་ལབ་དགོས་རེད་ད། ཁོ་རང་གི་ད་གི་ལའི་ཀོ་པྲོ་ཊིན་ནང་ལོགས་ལ་ད་མངར་རྫས་ཡོད་ར། ཀར་བོ་ཧའི་ཌྲེ་ཊི་ཡོད་ར། ཀར་བོ་ཧའི་ཌྲེ་ཊི་ལ་ད་རིགས་མ་འདྲ་མང་པོ་ཡོད་ར། ད་མོ་ནོ་སེ་ཀ་རའིཌ། ཌའི་སེ་ཀ་རའིཌ་ལབ་དེ་ཚོ་ད་མང་པོ་ཅིག་ཡོད་ར་ཡ། དེ་ཚོ་གི་ད་ག་རེ་ལབ་དགོས་རེད་ད། ཀ་ར་གི་ད་འདི་ཡོད་ར། ཀ་ར་གི་ཀ་ར་རྐྱང་ལྡན་དང་མང་ལྡན་ད་དེ་འདྲ་ཡོད་ར། དེ་ཚོ་གི་ད་ག་ཅི་ལབ་ན། ཁ་ཤས་ལ་མཐུད། ཁ་ཤས་ལ་མར་ཁྲིད། དེ་འདྲ་བྱས་བྱས། མཐའ་མཇུག་དེ་ལ་ཨ་ནི་ག་རེ་བྱེད་ལབ་ན། གི་ལའི་ཀོ་པྲོ་ཊིན་ནས་ཨ་ནི་གུ་ལུ་ཀོ་སི་གི་ཡོད་ར། དེ་ཀར་བོ་ཧའི་ཌྲེ་ཊི་གི་རིགས་མ་འདྲ་བ་མང་པོ་ཡོད་རྒྱུ་ཞིག་དེ་འདྲས་ཅིག་ད་ཁོང་ཚོ་གིས་བཟོ་སྐྲུན་བྱེད་ཀྱི་འདུག་ར། ཁོ་རང་ཚོ་ཆ་བཞག་ཡོད་ན་ཨ་ནི་ཕྲ་ཕུང་འདིའི་ནང་ལོགས་ནས་ཨ་ནི་དྲ་ཁང་འདྲ་ཞིག་ལབ་ཀྱི་འདུག་ད་དྲ་ཁང་དེ་ག་རེ་བྱས་ན་ཁོ་རང་ཚོའི་བཟོ་རྒྱུ་དེ་ཁོང་ཚོའི་ལེན་ར། ཡིན་ནའི་དྲ་ཁང་དེ་ཏོག་ཙམ་མ་འདྲ་ཞིག་འདུག་ག་རེ་ལབ་ན་ཁོ་རང་ཚོས་ཡང་ཏོག་ཙམ་བཟོ་བཅོས་རྒྱག་གི་འདུག་ནང་ལོགས་ལ་ར། བཟོ་བཅོས་རྒྱག་བྱས་དེ་ག་ནང་བཞིན་གྱི་ཉར་ཚགས་ཡང་བྱེད་ཀྱི་འདུག་ད་བཟོས་ཚར་རྒྱུ་དེ་ཚོ་ཁོ་རང་ཚོ་ལ་དགོས་ཡོད་ན་ཁོ་རང་ཚོ་ནང་ལོགས་རང་ཉར་གྱི་འདུག་ར། ཨ་ནི་གཞན་པ་དགོས་ས་དེ་ཚོ་ལ་ཨ་ནི་འོར་འདྲེན་བྱེད་ཀྱི་ར། འོ་དེ་འདྲ་བྱས་ནས་ད་ཁོ་རང་ཚོ་ཆ་བཞག་ཡོད་ན་ཕྲ་ཕུང་ནང་ལོགས་ཀྱི་དྲ་ཁང་ལབ་ནས་ལབ་ཀྱི་འདུག་ར། ཨ་ནི་ ཨ་ནི་དམིགས་བསལ་གྱི་ད་ཁོ་རང་ཚོ་གི་ད་བཟོས་བཞག་པའི་ར། བཟོས་བཞག་པའི་ཁོ་རང་ཚོ་གི་ད་མཐའ་མཇུག་དེ་ལ་ད་བཟོ་བཅོས་མང་པོ་བརྒྱབ་བྱས་ཨ་ནི་སྤྲི་དཀར་ཅིག་སྟོན་གྱི་ར་ཡ། སྟོན་རྒྱུ་དེ་ཡང་ཨ་ནི་ལྒང་བུ་ཅིག་ནང་ལོགས་ལ་ན་དག་གི་ར། འདི་ལ་ག་རེ་ལབ་ཡོད་ན་ཟགས་ཐོན་གྱི་ལྒང་བུ་ཟེར་འདུག་ད་འདི་ག་རེ་ལབ་ན་འདི་དམིགས་བསལ་གྱི་ཨ་ནི་དགོས་ངེས་ཅན་གྱི་ད་དབང་ཕྲ་དགོས་ངེས་ཅན་གྱི་དབང་ཕྲ་དེ་ཚོ་ལ་ཨ་ནི་ཤར་རྒྱག་འགྲོ་ཡི་འདུག་ར། འགྲོ་བྱས་ཐུབ་ཀྱི་འདུག་དེ་ཡང་ཨ་ནི་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་ག་ས་དེ་གསང་རྟགས་ཡོད་མཁན་ར་ཞུ་ར། གསང་རྟགས་ཡོད་མཁན་ར་ཞུ། ད་ཁོ་རང་ཚོ་གི་དགོས་ངེས་ཅན་གྱི་དེ་ཚོ་ལ་ངོ་ཤེས་བྱས་མཐུད་ས་ཏག་ཏག་མ་ནོར་ནས་མཐུད་ས་དེ་འདྲས་ཅིག་ད་ཨིན་སྐད་ཐོག་ནས་ཊེག་ལབ་འདུག་དེ་འདྲས་ཅིག་ཡོད་དེ་ངས་ཅིག་ད་མ་ནོར་ནས་ཨ་ནི་མཐུད་ས་དེ་འདྲས་ཅིག་ཡོད་དེ་ངས་ཀྱིས་དེ་འདྲས་ཅིག་ལྒང་བུ་ཅིག་བླུགས་ཡི་འདུག་ཨ་ནི་འདི་བྱས་ལ་ང་ཚོ་ཨ་ནི་འདི་བྱས་ལ་ང་ཚོ་བྱད་གཟུགས་སྐོར་ལ་ཡིན། བྱད་གཟུགས་འདི་ད་ངེད་ཀྱི་འདི་ནང་ལོགས་ལ་ཚོན་ཁྲ་མུ་མེད་ཅན་ཅིག་བྲིས་བཞག་ཡོད་ར། ང་རང་གི་འདི་རི་མོ་འདི་ནང་ལོགས་ལ་ཕ་གིའི་ནང་ལོགས་ལ་ཨ་ནི་ཁོ་རང་རི་མོ་བཀོད་བཞག་འདུག་ཡ། ཁོ་རང་གི་ཨ་ནི་ཁོ་རང་དེ་ག་རེ་ལབ་ན་འོད་ཀྱི་མ་མེ། འོད་ཀྱི་མ་མེ་གི་ཞག་རྩི་གི་ཨ་ནི་བརྩེགས་རིམ་གཉིས་ལྡན་ཡོད་དེ་ངས་བྱས་ར། Phospholipid bilayer ལབ་ར། འདི་འདྲས་ཀྱི་ཨ་ནི་སྐྱི་མོ་ཡོད་དེ་ངས་བྱས། ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་སྐྱུར་རྩི། སྐྱུར་རྩི་དེ་ག་རེ་ལབ་ན་ཧའི་ཌྲོ་ལི་ཊིག་ར། ཧའི་ཌྲོ་ལི་ཊིག་སྨན་རྫས། སྨན་རྫས་ད་ཨེན་ཛའིམ་ལབ་ར། ད་འདི་འདྲས་ཅིག་བྱས། ཨ་ནི་ཁོ་རང་ཚོ་གི་ནང་ལོགས་འདི་ད་ཡང་རླུང་གྱེས་རྡུལ་གྱི་ཕུང་གསོག་ལབ་ར་ཡ། pH value། pH value འདི་དཔེ་ཚད་དམའ་བོ་ཡོད་ར། ག་ཚོད་ཀྱི་དམའ་ཡོད་ན་དེ་ཙམ་གྱི་ཨ་ནི་སྐྱུར་རྩི་གི་ཚད་མཐོ་བ་ཡོང་གི་ཡོད་ར། འདི་འདྲས་ཅིག་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ལ་ག་རེ་ལབ་ཡོད་འདུག་ལབ་ན་ཨ་ནི་ཕྲ་ཕུང་ནང་ལོགས་ཀྱི་ཨ་ནི་ཟས་འཇུ་མཁན་ཅིག་ཡོད་ར། ང་ཚོ་ཡིན་ན་ཟས་འཇུ་མཁན་གཙོ་བོ་འདི་ད་གྲོད་ཁོག་ཆགས་བསྡད་ཡོད་ར། ང་ཚོ་གི་ཕོ་བ་འདི་ནང་བཞིན་གྱི་ཁོ་རང་ཚོ་ཆ་བཞག་ཡོད་ན་ད་འདི་ནང་ལོགས་ཀྱི་ད་ཕོ་བ་འདྲ་བོ་ཞིག་ར། ད་ཁོ་རང་གི་འཇུ་ཐུབ་མཁན་གྱི་ཁོ་རང་ཆགས་ཡོད་འདུག་ར། ཨ་ནི་ཁོ་རང་ཆ་བཞག་ཡོད་ན་ག་རེ་བྱེད་ལབ་ན་ཨ་ནི་གལ་སྲིད་ཁོ་རང་གི་ད་ཁོ་རང་གི་རང་ད་སྐྱི་མོ་འདི་ལ་སྐྱོན་དང་བར་ཆད་དེ་འདྲ་ག་རེ་བྱུང་ནས་ཀྱི་ཁོ་རང་གི་ད་ནང་ལོགས་ཀྱི་སྨན་རྫས་དེ་ཚོ་མར་དོར་འགྲོ་ཡོད་ན་ག་ས་ཕྲ་རྩི་ནང་ལོགས་ཕྲ་རྩི་ཡིན་ན་རེད། ཕྲ་གཤེར་འདི་ནང་ལོགས་ལ་དོར་འགྲོ་དུས་ཙམ་པ་ལ་དེ་ཙམ་གྱི་སྐྱོན་ཆེ་དུས་མར་ག་ས་ན་ཕྲ་རྩི་གི་ཨ་ནི་ཡང་རྡུལ་གྱེས་རྡུལ་གྱི་ག་ས་དེ། ཡང་རླུང་གྱེས་རྡུལ་གྱི་ཕུང་གསོག་བརྗོད་ར་འདི་བར་གནས་སུ་ཡིན་དུས་ཙམ་པ་ལ་དེ་ཙམ་གྱི་ཨ་ནི་ཁ་ས་སྐྱོན་བྱེད་ཐུབ་མི་འདུག་ར། ཡིན་ན་ཡང་ཨ་ནི་དུས་གཅིག་ལ་ཡང་བྱད་གཟུགས་དེ་འདྲའི་མང་པོ་ཅིག་དུ་མ་ཅིག་དུས་གཅིག་ལ་ད་གས་སྐྱོན་ཤོར་ནས་གས་བྱེད་དགོས་བྱས་ཅིག་ཆགས་པ་ཡིན་ན་ཨ་ནི་ཡང་ཁོ་རང་གི་སྨན་རྫས་དེ་ཚོ་གློད་བཏང་གི་ཡོད་ར། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་རང་གིས་རང་ལ་ཟ་སྐྱོ་འདྲ་བོ་ཞིག་ར། ད་སོ་སོ་ནང་ལོགས་ཀྱི་རང་དབང་པོ་གི་ད་སོ་སོའི་དབང་པོ་གཞན་པ་དེ་ཚོ་ཟ་སྐྱོ་ནང་བཞིན་ཞིག་དེ་འདྲ་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་ཨ་ནི་སྐྱོན་ཤོར་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། ཕྲ་ཕུང་དེ་འདྲ་ཁ་ཤས་ལ། ཨ་ནི་ག་རེ་ལབ་ན་ཨ་ནི་དེ་ཁོ་རང་ཆ་བཞག་ཡོད་ན་ཨ་ནི་ཁོ་རང་གི་ད་བྱད་གཟུགས་ཀྱི་ཁོ་རང་གི་སྐྱི་མོ་དང་དེ་ག་ནང་བཞིན་གྱི་ནང་ལོགས་ཀྱི་སྨན་རྫས་ཅིག་ཡོད་ར། འདི་གཙོ་བོ་བཟོ་མཁན་འདི་ཨ་ནི་ཤེལ་ནང་ཁྲག་མཚོ་རྩུབ་པ་ཆགས་ཡོད་རེད། རྩུབ་པའི་བརྒྱུད་ནས་ཨ་ནི་ལྒང་བུ་ནང་ལོགས་ལ་ཁོ་ལ་བཏང་ར། གོལ་གཟུགས་ལ་བཏང་། གོལ་གཟུགས་ཀྱི་དེ་བྱེད་བྱས་གང་བྱས་གང་ལྟར་རེད། ཨ་ནི་གཙོ་བོ་བཟོ་མཁན་དེ་ཨ་ནི་ཤེལ་ནང་ཁྲག་མཚོ་རྩུབ་པ་ཆགས་ཀྱི་འདུག་ང་ཚོ་གི་ད་ཕྲ་ཕུང་རྐྱང་ལྡན་གྱི་ད་ཨ་མོ་པ་དང་པྲོ་ཊིས་དེ་ཚོ་ཡོད་ར། དེ་ཚོ་ཆ་བཞག་ཡོད་ན་ཁོ་རང་ཚོ་ད་ཕྲ་ཕུང་གཅིག་རང་ཅིག་རེད་ར། ཁོ་རང་ཚོ་གི་ཨ་ནི་ཟ་བྱེད་དེ་འདྲའི་ཟ་བྱེད་ཀྱི་རྡུལ་ཆེན་པོ་དེ་འདྲ་ཡོད་ར། དེ་འདྲའི་ཁྱུར་མིད་བཏང་བའི་སྐབས་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན་ཨ་ནི་ཁོ་རང་ཚོ་དེ་བྱད་གཟུགས་ཀྱི་ཨ་ནི་འཇུ་བར་བྱེད་ཀྱི་འདུག་ཨ་ནི་ཁ་ས། ད་ངེད་ཀྱིས་དེ་ལ་རི་མོ་པར་རིས་གཉིས་སྟོན་བཞག་ཡོད་ར། དེ་ད་དེ་དཀྱིལ་མ་དེ་བྱད་གཟུགས་བྱས། འདི་ཕྱི་ལོགས་ནས་ད་ཕྲ་སྲིན་འདྲ་ཞིག་སླེབས་པ་ཡིན་ན་ཕྲ་སྲིན་དེ་རང་སང་ཁོ་ར་སྐྱི་མོས་ཀྱིས་འཐུམ་བྱས། ཨ་ནི་ག་རེ་ཆགས་ཡོད་འདུག་ན་ང་ཚོ་གི་ཟས་ཀྱི་ཨ་ནི་ཟས་ཀྱི་གཤེར་དབུགས་ཞིག་ནི་ར། ཟས་ཀྱི་གཤེར་དབུགས་ལ་ནི་ཕུཌ་ཝེ་ཀིའུལ་ཆགས་ཡོད་འདུག་ར། ཕུཌ་ཝེ་ཀིའུལ་འདི་ཚོ་ལ་ལམ་སང་ཁོ་རང་གི་ཨ་ནི་བྱད་གཟུགས་ཀྱི་ད་འཇུ་དགོས་ར། ཁོ་རང་གི་འཇུ་ཡས་ཀྱི་ཨ་ནི་ལས་ཀ་དེ་བྱེད་བཞག་ཡོད་འདུག་ར། འདི་ལ་ག་རེ་ལབ་ཡོད་འདུག་ལབ་ན་ཕེ་གོ་སའི་ཊོ་སིས་ལབ་ཡོད་འདུག་ར། ཟ་བྱེད་འགྲོ་ལུགས་ཟེར་འདུག་ཨ་ནི་ཡང་དེ་མ་ཟད་ཡང་ང་ཚོ་གི་ཡང་ཕྲ་ཕུང་ནང་ལོགས་ལ་ཨ་ནི་དབང་ཕྲ་དེ་ཚོ་ཡོད་ར། ཁ་ཤས་སྐྱོན་ཤོར་དེ་ངས་དང་དེ་འདྲས་ཡོད་པ་ཡིན་ན་ལས་ཀ་ཏག་ཏག་མ་བྱེད་མཁན་དེ་འདྲས་ད་རྙིང་པ་ཆགས་དེ་ག་ལབ་ད་ཕྲ་ཕུང་ཡིན་ན་རྒན་གོག་ཆགས་ནས་བེད་སྤྱོད་མེད་རྒྱུ་ཆགས་ཡོད་ར། དེ་ཚོ་ཆགས་པའི་སྐབས་སུ་ཨ་ནི་ག་རེ་ཆགས་ཡོད་ལབ་ན། ཁོ་རང་ཚོ་ཡིན་ན་ཡང་ཨ་ནི་སྐྱི་མོས་འཐུམ་བྱས་ཨ་ནི་ཟ་བྱེད་ག་རེ་ཟ་དེ་ཟས་ཀྱི་གཤེར་དབུགས་འདྲ་བོ་ཅིག་བཟོས་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན་ཨ་ནི་བྱད་གཟུགས་ཀྱི་ཡང་འཇུ་བར་བྱས་ནས་ཨ་ནི་ག་རེ་བཟོས་ལབ་ན་སྐྱེ་ལྡན་གྱི་དངོས་པོ་ཞིག་ལ་འགྱུར་གྱི་ཡོད་རེད། ད་ཨོར་གེ་ནིག་མ་ཊི་རི་ཡལ་ལ་བསྒྱུར་བྱས་ཨ་ནི་འདི་རང་ཅག་ཨ་ནི་ཕྲ་ཕུང་ནང་ལོགས་ལ་ཡང་ཕྲ་ཕུང་གཞན་པ་ལ་ད་ཁོ་རང་ལ་གོ་ཡོད་ར། འོ་དེ་འདྲ་འདྲ་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ག་རེ་ལབ་ཡོད་ལབ་ན་ཨ་ནི་སོ་སོ་རང་ཉིད་ཀྱི་དབང་ཕྲ་ལ་འཇུ་བར་བྱས་དེ་ལ་ཨོ་ཊོ་ཕེ་ཇི་ལབ་ཡོད་འདུག་ར། རང་ཉིད་ཟ་བྱེད་འགྲོ་ལུགས་ལ་ནི་ངས་དེ་འདྲ་ཞིག་བྲིས་བཞག་ཡོད། ཨ་ནི་དེ་མ་ཟད་ད་དུང་ཡོད་ར། ད་འདི་ཆུང་ཆུང་གཅིག་གིས་ད་ང་ཚོ་ལ་སྐྱོན་ད་ན་ཚ་གཉིས་ཀྱི་མིང་བཤད་ར། གཅིག་དེ་ན་ཚ་ཏྲེ་སེག་ལབ་ཡ་ན་ཚ་ཞིག་འདུག་འདི་རིགས་རྒྱུད་ཀྱི་བརྒྱུད་ནས་སླེབས་ཀྱི་འདུག་ར། ཡིན་ནའི་ན་ཚ་དེ་དཔེ་དཀོན་པོ་རེད་ཤག་ན་ཚ་དེ་ལ་ཆ་བཞག་ཡོད་ན་ག་རེ་འདུག་ལབ་ན། ང་ཚོ་གི་ཏྲེ་སེག་ལབ་ཡ་དེ་ཆ་བཞག་ཡོད་ན། ཨ་ནི་ང་ཚོ་གི་གཙོ་བོ་དེ་དབང་རྩ་ལ་ཆགས་ཀྱི་འདུག་དབང་རྩའི་ནང་ལོགས་ལ་གེང་ལི་ཡོ་སའིཊ་ལབ་ནས་ཞག་ཅིག་འདུག་ར། ཞག་དེ་ཚོ་དེ་ཨ་ནི་ཁོ་རང་གི་ད་སྨན་རྫས་དེ་བེད་སྤྱོད་ཏག་ཏག་མ་བྱེད། ཁོ་རང་གི་ལས་ཀ་ཏག་ཏག་བྱེད་མ་ཐུབ་ཙམ་ལ་ཨ་ནི་འཇུ་མ་ཐུབ་བྱས་མང་པོ་ཅིག་ད་ཉར་ཚགས་བྱེད་བྱེད་བྱེད། ཨ་ནི་གང་ལྟར་བྱས་སོང་། ཨ་ནི་ག་རེ་བྱེད་ལབ་ན་ད་དེ་འདྲའི་མང་པོ་ཉར་ཚགས་བྱེད་དུས་ཨ་ནི་གཞན་པ་གི་ད་སྤྱིར་གྱི་རང་ཨ་ནི་བྱ་བ་བྱེད་ལ་དཀའ་ངལ་འཕྲད་ར། ཨ་ནི་དབང་རྩ་གི་བྱ་བ་བྱེད་དཀའ་ངལ་འཕྲད་དུས་ཨ་ནི་ལག་པ་འགུལ་སྐྱོད་བཏང་མ་ཐུབ་ར། དེ་ནང་བཞིན་གྱི་ད་གྲིབ་ན་ཡ་བྱེད་ར། གྲིབ་ཀྱི་སྐྱོན་ཤོར་ར་འདྲ་བོ་དང་དེ་འདྲས་ཆགས་ཀྱི་འདུག་ར། ཨ་ནི་དེ་མ་ཟད་ཨ་ནི་ཀླད་པ་གི་ནུས་པ་དེ་ཉུང་རུ་འགྲོ་ཡ་དང་། ཨ་ནི་མཐའ་མཇུག་དེ་ལ་ཨ་ནི་འཆི་སྐྱོན་ཤོར་འགྲོ་ཡ་གི་དེ་འདྲའི་ཉེན་ཁ་ཅིག་འདུག་ར། དེ་འདྲའི་ད་ཁོ་རང་གི་ད་སྨན་རྫས་ཅིག་ལས་ཀ་མ་བྱེད་ཙང་དེ་འདྲས་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ཡང་པོམ་པི་ལབ་ནས་ན་ཚ་ཞིག་འདུག་ར། འདི་ཡང་དེ་འདྲ་གཅིག་པ་གཅིག་རྐྱང་རེད། གཟུགས་པོ་ནང་ལོགས་ལ་ང་ཚོ་ཡི་གི་ལའི་ཀོ་ཇེན་ལབ་ར་ཡ། མགུལ་མངར་རྫས་ཡོད་པའི་སྐབས་སུ་ཨ་ནི་ཁོ་རང་བེད་སྤྱོད་གཏང་གི་ཡོད་མ་རེད། ཉར་ཚགས་བྱེད་དུས་རེད། ནས་མགུལ་མངར་རྫས་དེ་མེད་པའི་སྐབས་སུ་ཨ་ནི་གི་ལའི་ཀོ་ཇེན་དེ་ཚོ་ང་ཚོ་གི་འཇུས་བྱས་ཨ་ནི་ད་ནུས་པ་རག་ཡ་ཆེད་དུ་འཇུས་ཡོད་ར་ཡ། འདི་དེ་བྱེད་དུས་ཙམ་པ་ལ་གི་ལའི་ཀོ་ཇེན་དེ་བཞུར་མ་ཐུབ་ནས་ཁོ་རང་གི་ད་ལས་ཀ་ཏག་ཏག་བྱེད་མ་ཐུབ་ཙམ་ལ་བཞུར་མ་ཐུབ་བྱས། ཁ་ཅིག་ལབ་ན་གཟུགས་པོ་ནང་ལོགས་ལ་ད་ཤུགས་མ་རག་དཀའ་ངལ་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ཤ་ཡི་པ་ར་དེ་ཡོད་ལ་མང་པོ་ཅིག་བསགས་བསྡད་དུས་ཙམ་པ་ལ་ཨ་ནི་ཁ་ལ་ཤ་ཡི་ཕུང་པོ་དེ་ཁོ་རང་ད་སྐྱོན་ཤོར་ར་འདྲ་བོ་དང་དེ་འདྲས་ཆགས་ཀྱི་འདུག་ར། མཐའ་མཇུག་དེ་ལ་དེ་ལ་ཡ་གི་ཨ་ནི་དབུགས་བཏང་ཡ་ལ་དཀའ་ངལ་ཡོང་ཡ་འདྲ་བོ་དང་། ཨ་ནི་སྙིང་འཕག་འཚག་རྒྱག་ཡ་ཅིག་ཡོད་རེད། འདི་ལ་དཀའ་ངལ་ཆེ། ཁྲག་ཡར་མར་བཏང་ཡ་འདི་ལ་དཀའ་ངལ་ཆེ། དེ་འདྲས་ཆགས་ནས་ཨ་ནི་དེ་འདྲས་ཀྱི་དཀའ་ངལ་ཆེ་བའི་གི་ན་ཚ་ཞིག་འདུག་ར། འདི་ནང་བཞིན་གྱི་ཡང་གཅིག་བཤད་པ་ཡིན་ན་ང་ཚོ་གི་ད་ཁམས་དཀར་པོ་དང་དམར་པོ་འདྲེས་པའི་སྐབས་སུ་ར། ཕར་ཊི་ལའི་ཟེ་ཤན་ལབ་ར། འདི་འདྲེས་པའི་སྐབས་སུ་ལ་ཨ་ནི་ང་ཚོ་གི་ཁམས་དཀར་པོ་གི་ཨ་ནི་ཁམས་དཀར་པོ་དེ་འདྲས་འདྲ་བོ་ཅིག་ཡོད་ར། བཟོ་ལྟ། འདི་བཟོ་ལྟ་ཚང་མ་བྱས་ཏེ། ཁམས་དཀར་པོ་གི་རྩེ་ལ་ཡོད་ར། ཨ་ནི་འདི་བྱད་གཟུགས་དེ་འདྲས་འདུག་ར། བྱད་གཟུགས་དེ་འདྲས་འདུག་ར། ཨ་ནི་འདི་ལ་ཨེ་ཀྲོ་སོམ་ལབ་འདུག་ར། ཨ་ནི་འོ་འདི་ག་རེ་བྱེད་ལབ་ན་ཨ་ནི་ཁ་ས་འདི་ཁམས་དམར་པོ་ནང་ལོགས་ལ་འཛུལ་བའི་སྐབས་སུ་ཁམས་དམར་པོ་གི་ཨ་ནི་འདི་ཡོད་ར། ཤུབས་འདྲ་བོ་ཅིག་ཡོད་ར། ཤུབས་འདྲ་བོ་ཅིག་ཡོད་ར། འོ་འདི་ག་རེ་ད་བུ་ག་ཐོན་བྱས་ནང་ལོགས་ལ་འཛུལ་ཡ་ཆེད་དུ་ཨ་ནི་ནང་ལོགས་འཛུལ་བ་ཡིན་ན་ཨ་ནི་ཁམས་དཀར་པོ་དང་དམར་པོ་འདྲེས་བྱས་ཨ་ནི་སྤུ་གུ་ཆགས་ཡ་ཅིག་ཡོད་ར། འོ་དེ་འདྲ་ལ་ཡང་ཨ་ནི་བྱད་གཟུགས་ཀྱི་བྱ་བ་བྱེད་ཀྱི་འདུག་ཤག་ད་འདི་བྱས་ལ་ང་ཚོ་ཨ་ནི་ནུས་སྐྱེད་དབང་ཕྲན་ཡིན་ར། ཨ་ནི་ནུས་སྐྱེད་དབང་ཕྲན་སྐོར་ལ་ཡིན། ཨ་ནི་ནུས་སྐྱེད་དབང་ཕྲན་དེ་ག་རེ་རེད་ལབ་ན་ད་ང་ཚོ་གི་ཡོད་ན་མེད་ན་གི་ད་ཕྲ་ཕུང་ནང་ལོགས་ཀྱི་ད་ག་རེ་ད་འདི་ལ་ཡོད་ར། ང་ཚོ་པ་ཝར་ཧའུ་སི་ཟེར་ནས་ར། ད་ག་རེ་ནུས་པ་སྐྲུན་མཁན་གྱི་ད་ཁང་པ་འདྲ་བོ་ཞིག་འདི་འདྲ་ཅིག་ལབ་ཡོད་རེད། ང་ཚོ་གི་ལབ་སྲོལ་ཡོད་རེད། ཨ་ནི་ཁོ་རང་ཆ་བཞག་ཡོད་ན་ཕྲ་ཕུང་ཁ་ཤས་ལ་ག་རེ་ཡོད་ལབ་ན་ཆེན་པོ་གཅིག་རང་ཅིག་ཡོད་བྱས། ཕྲ་ཕུང་ཁ་ཤས་ལ་ཡང་དཔེ་མང་པོ་ཡོད་ར། བརྒྱ་དང་སྟོང་གི་བར་དེ་འདྲ་ཡོད་མཁན་དེ་འདྲ་ཡོད་རེད། ཁོ་རང་གི་རིང་ཚད་དེ་ལྟ་ཡོད་ན་ཁོ་རང་གི་བཟོ་དབྱིབས་དེ་ད་ར་ཇ་མ་འདྲ་བོ་བྱས་བྱས་ཡང་སོ་སེ་ཇི་འདྲ་བོ་གས་འདུག་ཨ་ནི་ཁོ་རང་གི་རིང་ཚད་དེ་ལྟ་ཡོད་ན་ཨ་ནི་རིང་ཚད་འདྲ་མི་འདྲ་འདུག་བརྒྱ་ནས་གཅིག་གོང་དང་གཅིག་ནས་100གི་མའི་ཀྲོ་མི་ཊར་བར་དུ་ཡོད་དེ་ངེས་ཀྱི། ཨ་ནི་དེ་འདྲའི་རིང་ཚད་མི་འདྲ་བ་མང་པོ་ཞིག་འདུག་རིང་ཚད་ལ་ཁྱད་པར་དེ་འདྲའི་གཅིག་ནས་100བར་དུ་ཡོད་ངེས་ཤིག་འདུག་ར། ཁོ་རང་གི་སྐྱི་མོ་དེ་ཡང་ག་རེ་རེད་ལབ་ན་ཨ་ནི་འོད་ཀྱི་མ་མའི་ཞག་རྩི་བརྩེགས་རིམ་གཉིས་ལྡན་གྱིས་བཟོས་བཞག་པ་རེད་ཤག་ཨ་ནི་གཉིས་ལྡན་གྱི་ཕྱི་གི་འདི་དང་ནང་ལོགས་ལ་ནི་ར། ཕྱི་གི་འདི་འཇམ་ཤུར་ཤུར་བྱས་ཁོ་རང་གི་བཟོ་དབྱིབས་འདི་དཀྲིས་འདུག་ར། ནང་ལོགས་འདི་ཆ་བཞག་ཡོད་ན་ག་རེ་འདུག་ལབ་ན་ལྟབ་རྩི་མང་པོ་ཞེ་པོ་ཅིག་འདུག་ར། ལྟབ་རྩི་འདི་ཚོ་ལ་ག་རེ་ལབ་ཀྱི་འདུག་ལབ་ན་ཀྲི་སི་ཊེ་སི་ལབ་ཀྱི་འདུག་ར། ཨ་ནི་སྐྱི་མོ་གཉིས་ཀྱི་བར་གྱི་སྟོང་པ་ཅིག་ཡོད་ར་ཡ། སྐྱི་མོ་ཕྱི་གི་སྐྱི་མོ་དང་ནང་གི་སྐྱི་མོ་ལྟབ་རྩི་ཅན་གྱི་སྐྱི་མོ་ཅིག་ཡོད་ར། འདི་གཉིས་ཀྱི་བར་འདི་ལ་ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། ཁ་ས། ཨིན་ཊར་མེམ་བྷ་རེན་སི་པེ་སི་ལབ་ནི་ར། སྐྱི་མོ་གཉིས་ཀྱི་བར་གྱི་སྟོང་ཆ་ཟེར་ན་འགྲིག་འདུག་འདི་ལབ་ཀྱི་འདུག་ར། ཨ་ནི་སྐྱི་མོ་ནང་ལོགས་ཀྱི་སྐྱི་མོ་འདི་སུ་ལ་འཐུམ་ཤག་ལབ་ན་ཨ་ནི་ག་རེ་ནུས་སྐྱེད་དབང་ཕྲན་གྱི་དྲ་ཚོགས་ཟེར་ན་རེད། ད་འདི་མའི་ཊོ་ཀོན་ཌི་རི་ཡལ་མེ་ཊི་རིག་སི་ལབ་ནི་ར། འདི་འདྲ་ཅིག་ལ་ཨ་ནི་འཐུམ་ཤག་ཤག་ད་ནུས་སྐྱེད་དབང་ཕྲན་འདི་དམིགས་བསལ་ཅན་ཅིག་ག་རེ་ཡོད་ལབ་ན་ཁོ་རང་རང་གི་ནང་ལོགས་རང་ཌི་ཨེན་ཨེ་ཡོད་བསྡད་པ་ཞིག་དང་ཨ་ནི་རེ་བོ་ཕྲ་གཟུགས་ཡོད་བསྡད་པ་ཞིག་རེད། ཁོ་རང་གི་འདི་ཨ་ནི་ཡིན་གཅིག་མིན་གཅིག་འདི་ནི་མ་བསྟུན་དེ་མོ་བ་དེ་འདྲ་ཞིག་རེད། ཁོ་རང་རང་ཉིད་ལ་རང་ཡོད་བསྡད་པ་ཞིག་ར། ཌི་ཨེན་ཨེ་ཁོ་རང་རང་ཡོད་དུས་ཙམ་པ་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དྲ་ཚོགས་ནང་ལོགས་ལ་ག་རེ་བྱས་ཡོད་ལབ་ན། འདི་ནུས་སྐྱེད་དབང་ཕྲན་གྱི་དྲ་ཚོགས་ནང་ལོགས་ལ་ཨ་ནི་ཌི་ཨེན་ཨེ་དང་ཨ་ནི་རེ་བོ་ཕྲ་གཟུགས་ཡོད་པ་བྱས། ཁོ་རང་ཚོ་ནང་ལོགས་ལ་ང་ཚོ་གི་ཨ་ནི་ ནུས་པ་བསྐྲུན་ཡས་ཀྱི་བརྒྱུད་རིམ་གཉིས་གསུམ་ཡོད་ར། གཙོ་བོ་དེ་གསུམ་ནས་མ་གཅིག་དེ་ད་ཅི་སྔོན་ལ་ར་བུ་ཕྲ་གཟུགས་ཀྱི་རོགས་པ་བྱེད་ལ་ས་ཡ་སྨན་རྫས་དེ་ཚོ་ལ་གི་ལའི་ཀོ་ལི་སིས་སྐབས་ལ་འགྲོ་ཚར་རེད། དེ་དུས་ཙམ་པ་ལ་ཨ་ནི་ཁ་ས་ATP་འགྲོ་སོང་གཉིས་བཏང་ལ་མཐའ་མཇུག་དེ་ལ་ཨ་ནི་རག་ཡ་དེ་བཞི་རག་གི་ད་ཡ། ATP་འགྲོ་སོང་གཉིས་ཅིག་བཏང་ཨ་ནི་མཐའ་མ་དེ་ལ་བཞི་ཅིག་རག་ཡོད་རེད། དེ་ནས་ནང་བཞིན་གྱི་ནང་ལོགས་ལ་ཆ་བཞག་ཡོད་ན། ག་ས་དེ། ཀི་རེབ་སའི་ཀལ་དང་ཨ་ནི་ཀི་རེབ་སའི་ཀལ་དེ་དམིགས་བསལ་གྱི་ཨ་ནི་ཁྲག་རྩ་ནང་ལོགས་ལ་རང་ཆགས་ཡོད་འདུག་ར། ཨ་ནི་ཡང་དེ་ཨི་ལེག་ཊོན་ཊ་རན་སི་པོར་ཊི་ཅེན་ལབ་ཡོད་ར། འདི་ག་བ་ལ་ཆགས་ཡོད་འདུག་ལབ་ན་ཨ་ནི་ནང་ལོགས་ཁ་ས་དེ་ར་བུ་ཕྲ་གཟུགས་ཀྱི་ནང་ཁ་ས་གོང་དང་ནུས་སྐྱེད་དབང་ཕྲ་གི་ནང་ལོགས་ཀྱི་སྐྱི་མོ་བརྗོད་ར། འདི་ལ་ནང་ལོགས་འདི་ལ་ཆགས་ཡོད་འདུག་ར། འདི་ཨི་ལེག་ཊོན་ཊ་རན་སི་པོར་ཊི་ཅེན་ལབ་དེ་གློག་རྡུལ་འོར་འདྲེན་གྱི་ཨ་ནི་དེ་བརྒྱུད་ཕྲེང་ཟེར་ན་རེད། འོ་འདི་ཆགས་ཡོད་འདུག་ཨ་ནི། ད་གང་ལྟར་ཡང་ཨ་ནི་ནུས་པ་བསྐྲུན་ནས་ཨ་ནི་ནུས་པ་ཁྱོན་བསྡོམས་པས་30་དང་32་དེ་འདྲའི་འདྲ་བོ་ད་དབྱེ་བ་མང་པོ་ཞིག་ད་དེ་འདྲའི་ཅིག་བསྐྲུན་ཐུབ་ཡོད་འདུག་ར། ཨ་ནི་ཁོ་རང་ཆ་བཞག་ཡོད་ན་ད་ཅི་ལབ་པ་ནང་བཞིན་གྱི་སྐྱི་མོའི་ནང་སྐྱི་གི་མ་ལག་ནང་ལོགས་ལ་ཚུད་ཡོད་མ་རེད། ག་ཅི་ལབ་ན་ཁོ་རང་ཚོ་ནང་ལོགས་ལ་རང་DNA་བྱས་ཁོ་རང་ནང་ལོགས་ལ་རང་ཨ་ནི་ཁོ་རང་ནང་ལོགས་ལ་རང་ཉིད་ཀྱི་ད་བཟོ་སྐྲུན་དེ་འདྲ་བྱེད་བྱས་ར། སྐྱི་མོ་སོ་སོ་ལ་སྐྱི་མོ་དགོས་ངེས་ཅན་གྱི་སྐྱི་མོ་དེ་ཚོ་བཟོ་སྐྲུན་བྱེད་དེ་འདྲ་བྱེད་ཀྱི་འདུག་ར། བྱས་ཙང་ཨ་ནི་ཁོ་རང་ཆ་བཞག་ཡོད་ན་ཨ་ནི་སྐྱི་མོ་གཉིས་ལྡན་ཅིག་རེད་དེ། ཡིན་ན་ཡང་ནང་སྐྱི་མ་ལག་ནང་ལོགས་ལ་ཚུད་མི་འདུག་ཤག་ཨ་ནི། དེ་ག་རང་ཡིན། ཨ་ནི་དེ་རིང་གི་བསླབ་དཔེ་ལ་ནི་ད་བརྗོད་གཞི་དེ་ག་བར་དུ་རང་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཡག་པོ་ཅིག་གསན་པ་དེ་ལ་ཐུགས་རྗེ་གནང་།